ཡ། ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཀརྨ་བློ་གྲོས་ཡིན། ཨ་ཡ། ད་ད་རིང་བརྙན་ཐུང་སྐད་ཆ་དེ་སྤྱིར་བཏང་ད་རིང་འོས་ཤོག་སྐོར་ལ་ཅིག་བཤད་ན་བསམ་ཟེར་བ། ད་འོས་ཤོག་ད་ཧ་ལམ་མི་མང་པོ་གིས་འོས་ཤོག་གི་འབྲས་བུ་སྒྲོག་དུས་མང་པོ་བཤད་མཁན་ནི་མང་པོ་བྱུང་ཤག་ད་ཡིན་རུང་ཡིད་ཆེས་ད་གང་ཡང་མེད། ད་ཡིན་ན་ཡང་ང་ཚོ་དངོས་གཞི་གི་དྲིལ་བསྒྲགས་དེ་དབུས་ཀྱི་ས་གནས་འོས་བསྡུ་འགན་འཛིན་གྱིས་གནང་གི་ཡོད་ཀྱི་རེད་བ། ད་ཡིན་ནའི་ད་ནི་འོས་ཤོག་དེ་ཚོ་བལྟས་དུས་ཙམ་པ་ནས་ཅིག་གི་ག་རེ་མཐོང་ཟེར་ན། བློ་ཕམ་པོ་འདྲ་ཞིག་མཐོང་སོང་། བློ་ཕམ་པོ་མཐོང་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ད་རེས་རྒྱ་གར་གྱི་སྤྱི་འཐུས་འོས་ཤོག་དེ་ངས་གང་ཡང་བཤད་དགོས་ཡ་མེད་རེད། ཁོ་རང་ཚོ་ཚང་མ་ལ་ག་འདྲའི་བློ་ཡག་མེད་དེ་གང་ལྟར། ཡུ་རོབ་དང་ཨ་རི་ཕྱོགས་དུ་བ་ཡ་སྤྱི་འཐུས་ཀྱི་འོས་ཤོག་དེ་ཚོ་དངོས་གནས་ཀྱི་བླུག་སྟངས་དེ་ཚོ་པད་སྐོར་དང་དབུས་གཙང་ཕྱོགས་ཞེན་རང་གི་ཐོག་ནས་འོས་ཤོག་བླུགས་བཞག་པ་ཅིག་ལ་ངོས་འཛིན་བྱས་ན་མ་འགྲིག་པ་མི་འདུག་བསམ་གྱི་འདུག་རེད་བ། དེ་ག་རེ་ཟེར་ན། ད་རེས་ནི་སྤྱིར་བཏང་གི་མི་རྙོག་གླེང་ཡོང་མཁན་དེ་འདྲས་ད་གྲོས་ཚོགས་ནང་སླེབས་ཀྱི་སྟོབས་དང་ནུས་པ་སླེབས་དེ་ག་ནས་བྱུང་གི་ཡོད་རེད་ཟེར་ན། ཕྱོགས་ཞེན་གྱི་ཐོག་ནས་ཡོང་གི་ཡོད་རེད། དེ་ཡིན་ཙང་པ་ནས་ཁོ་རང་གཉིས་ཀྱི་ཤེས་ཡོན་ག་རེ་ཡོད་མེད་མ་ལྟོས་པར་བལྟས་ནས། ད་ཁོ་གཉིས་གཉིས་ཀྱིས་རྙོག་དྲ་བཟོ་གི་རེད་བསམ་ནས་གྲོས་ཚོགས་ནང་བླུགས་བསམ་ན་རྙོག་དྲ་ཆགས་ཀྱི་རེད་བསམ་ནས་དམིགས་ཡུལ་འདི་འཁྱེར་ནས་མི་མང་ཚང་མ་གིས་རྒྱབ་སྐྱོར་བྱེད་པ་འདྲ་ཅིག་ང་ལ་ཚོར་སྣང་བྱུང་སོང་། ཡུ་རོབ་དང་ཨ་རི་གི་འོས་ཤོག་དེ་ཚོ་ལ་རེད་བ། ཨ་ནི་ད་ངས་འདི་ག་རེ་ཞུ་འདོད། ངས་འདི་ཅིག་ཞུ་ན་བསམ་ཟེར་བ། སྤྱིར་བཏང་རྒྱལ་བ་རིན་པོ་ཆེ་སྔོན་མ་གསུངས་སོང་རེད་བ། དབུས་གཙང་ཆོས་ཀྱི་ཆོལ་ཁ་ཟེར་ཚིག་ཅིག་འདུག་བ། འདི་མ་རེད་གསུངས་སོང་ད། ག་ཟེར་སྔོན་མ་གསུངས་སོང་རེད་བ། ག་ཟེར་ན་སྐལ་བ་བཟང་བའི་སྐབས་དེར། སྐལ་བ་བཟང་བའི་སྐབས་དང་མི་བསོད་ནམས་ཆེ་བའི་སྐབས་དང་། ག་ཟེར་ན་དབུས་གཙང་ཡུལ་ལ་ཡང་ནི་བླ་མ་བྱང་ཆུབ་སེམས་དཔའ་མཁས་ཆེན་དམ་པ་མང་པོ་ཅིག་དེ་འདི་ནང་ལ་ཡི་ཤ་ཅིག་གི་ཆོས་གནང་རྒྱུ་མང་པོ་ཡོད་རེད་བ། ཨ་ནི་བྱས་རྗེས་མང་པོ་ཡོད་རེད། འདི་གི་དབུས་གཙང་ཆོས་ཀྱི་ཆོལ་ཁ་ཟེར་ནས་ད་གནའ་སྔ་མོ་གི་སྐལ་བ་བཟང་བའི་སྐད་ཆ་རེད། འདི་རྒྱལ་བ་རིན་པོ་ཆེ་རང་གི་ཞལ་དྲོ་པོ་ནས་གསུངས་ཡོད་ད། ཨོ། མདོ་སྟོད་ཆོས་ཀྱི་ཆོལ་ཁ་རེད་འདུག་གསུངས་རེད། གང་ཡིན་ཟེར་ན་ད་མདོ་སྟོད་ཀྱི་དེ་ནི་ཆོས་ཀྱི་དགོན་པ་དེ་ཚོ་ཚང་མ་ལ་འགན་འཁྱེར། དགོན་པ་བདག་པོ་རྒྱག་ཡ་དང་མ་འོངས་པ་ཡ་ཅིག་གི་ནི་དགོན་པ་ཚགས་ཚུད་པོ་ཡོང་ཡ་གི་དོན་དག་ནི་ཁམས་པ་ནང་ཁམས་པ་ཚང་མས་བྱེད་ཀྱི་འདུག་གསུངས་སོང་། དེ་གི་ནི་མཁན་པོ་དང་དགེ་བཤེས་ནི་དགའ་ལྡན་ཁྲི་པ་ཁོང་རྣམ་པ་ཚང་མ་ལ་མང་ཆེ་ད་ཁམས་པ་ར་ཅིག་ཆགས་བསྡད་འདུག་དེ་ཙམ་པ་ནས། ཨ་ནི་མདོ་སྟོད་ཆོས་ཀྱི་ཆོལ་ཁ་དང་དབུས་གཙང་མི་ཡི་ཆོལ་ཁ་ཟེར་དང་བརྗེ་པོ་རྒྱག་པ་ཚོ། རྒྱག་དགོས་རྒྱུ་མཚན་ག་རེ་ཟེར་ན་དབུས་གཙང་མི་ཡི་ཆོལ་ཁ་དེ་རྒྱུ་མཚན་ག་རེ་ཟེར་ན་ཨ་ནི་དབུས་གཙང་ནང་མི་འབོར་མང་ང་ཡོད་བ། ཨ་ནི་མི་འབོར་མང་ང་དེ་གིས་ཨ་ནི་བེད་སྤྱོད་ལོག་པ་བཏང་བྱས། ང་རང་ཚོ་རྩ་དོན་ལ་ཨ་ནི་གནོད་ཆེན་པོ་ཅིག་སྐྱེལ་ཡས་ཀྱི་དུས་དེ་འདྲ་ཅིག་ད་ཤར་འགྲོ་གི་ཡོད་པ་བཟོ་འདྲ་ཞིག་འདུག་རེད་བ། དེ་ཙམ་པ་ནས་ཨ་ནི་ཁྱེད་རྣམ་པ་དབུས་གཙང་མི་མང་ཚང་མ་ལ་དགོངས་པ་མ་ཚོམ་རོགས་ཞུ་ཡས་ཡིན། བྱེད་སྟངས་དང་དེ་ཚོ་ལ་བལྟས་ནས་དེ་འདྲ་ཆགས་ཀྱི་ཡོད་རེད། རྒྱུ་མཚན་ཞུ་དགོས་རེད། ཡང་རྒྱུ་མཚན་མེད་པ་ད་ག་སེ་སྐད་བཤད་ན་ཆོག་ཡོད་མ་རེད་བ། རྒྱུ་མཚན་ག་རེ་ཟེར་ན་ཨ་ནི་ཐ་ན་དང་པོ་ཨ་ནི་མི་ཡག་པོ་ཅིག་བསྐོ་དགོས་རེད། ང་ཚོ་སྤྱི་འཐུས་ཟེར་དུས་མི་ཡག་པོ། མི་ཡག་པོ་ལབ་ཡ་དེ་ག་འདྲས་ཅིག་ལ་མི་ཡག་པོ་ཟེར་དགོས་རེད་ཟེར་ན། དང་པོ་མི་དེ་གི་སྒེར་གྱི་རེད་བ། གང་ཟག་གི་ཁོ་རང་གི་མི་ཚེ་གི་ལོ་རྒྱུས་ཉན་ཡ་དཔེ་གལ་ཆེན་པོ་རེད། མི་ཚེ་ལོ་རྒྱུས། མི་ཚེ་ནང་ལ་ཁོ་རང་མི་ཚང་གཅིག་བཟའ་ཚང་གཅིག་མཉམ་དུ་བསྡད་བཞག་རྒྱུ་དང་། བཟའ་ཚང་འདི་མཉམ་དུ་ལ་ཡ་འཆམ་པོ་བྱས་ནས་ཨ་ནི་གཅིག་གི་མི་ཚེ་ཧྲིལ་པོ་ད་ལྟ་བར་དུ་ལོ་ག་ཚོད་ཡིན་ན་དེ་ཚོ་ཚང་མ་མིན་ཁོ་རང་གི་མི་ཚེ་དེ་ཚེ་རོགས་མཉམ་དུ་ལ་ཡ་ཨ་ནི་བཟང་པོའི་ཐོག་ནས་ཨ་ནི་ཡ་རབས་སྤྱོད་བཟང་ཐོག་ནས་མི་ཚེ་བཟང་པོ་ཅིག་སྤེལ་ནས་འགྲོ་བསྡད་མཁན་གང་ཟག་དེ་འདྲས་ཅིག་ཡིན་ན། དེ་གང་ཟག་དེ་དང་པོ་གི་པར་སོ་ནལ་གི་ཨ་ནི་འདི་རེད་ད། སྤྱོད་པ་དེ་རེད་བ། དེའི་རྗེས་ལ་ཨ་ནི་ཁོ་རང་གིས་སྔོན་མ་ཨ་ནི་བོད་གཞུང་ལ་བཞུགས་པའི་སྐབས་དུ་ལས་ཀ་ག་རེ་ག་རེ་བྱས་ཤག་ཕྱག་ལས་ག་རེ་ག་རེ་གནང་འདུག་རེད་བ། དེ་ཚོ་དང་པོ་ལྟ་ཡས། རྒྱུན་ལྡན་མི་དེ་སྤྱི་སེམས་ཡོད་མཁན། ནམ་རྒྱུན་དུ་ཨ་ནི་སྤྱི་པ་ལ་ལོག་པ་རེ་ཁ་བྱེད་མཁན་དང་དེ་འདྲ་རེད་འདུག་མི་འདུག་དེ་ཚོ་གཟིགས་རྟོག་བྱས་དཔེ་གལ་ཆེན་པོ་རེད། རེད་བ། མི་མང་ལ་གང་ཟག་རྙོག་གླེང་ཡོད་མཁན་ནི་ཡག་པོ་ཡོད་མ་རེད། རེད་བ། འོ་འདི་ཞུ་དགོས་བསམ་སོང་། ཨ་ནི་དེ་ཡིན་ཙམ་པ་ནས་ད་ང་རང་ཚོ་ཅིག་གི་མདོ་སྟོད་མི་ཞིག་འདུག་བ། ངས་རྫུན་མ་ཞུ་གི་མེད་ད། མདོ་སྟོད་མི་དེ་རོ་མི་གཟི་བརྗིད་ཆེན་པོ་དཔེ། ཁམས་པ་ཟེར་མཁན་དེ་མི་དཔེ་གཟི་བརྗིད་ཆེན་པོ་རེད། བོད་ནང་ཅིག་ལྟ་དང་། ཆོལ་ཁ་གསུམ་གྱི་མི་ཞིག་ལྟ་དང་། ཁམས་པ་དེ་མཐོང་ར་མི་ཁོ་ར་མི་དབང་ཐང་དང་གཟི་བརྗིད་དང་། མི་རྫིག་ཞེན་དང་གང་ཅིའི་ཐོག་ནས་དེ་གཟི་བརྗིད་དབང་ཐང་ཡོད་རེད། ཁོ་ལྟ་དགོས་དང་ཁོ་རང་ཞེད་དགོས་དེ་འདྲ་ཚོ་རེད། དབུས་གཙང་མི་ཚོ་དཔེ་ཆུང་ཆུང་འདུག་བ། མི་ཆུང་ཆུང་རྐྱང་རྐྱང་བྱས་རེད་བ། ཨ་ནི་གཅིག་གིས་ད་གང་ལྟར་གྱི་འཚོ་བ་སྐྱེལ་སྟངས་དེ་སྐྱོ་བོ་འདྲ་ཞིག་དབུས་གཙང་ཕྱོགས་དེ་ཆགས་ཀྱི་འདུག་བ། དངོས་ཡོད་ཤེས་ཀྱི་འདུག་ངས་རྫུན་མ་བཤད་ཀྱི་མེད་ད། ཁམས་ཕྱོགས་དེ་ཚོ་བ་ལ་ཨ་ནི་ག་རེ་ཟེར་ན། ལུང་པ་ཁོ་རང་ནང་ལ་ཡ་ཨ་ནི་གཅིག་གིས་སྤང་རི་ཡིན་པ། ཨ་ནི་ཟོག་སེམས་ཅན་ཡོད་པ། ཨ་ནི་ཤིང་ནགས་ཡོད་པ། རེད་བ། གཏེར་ཁ་ཡོད་པ། ལུང་པ་ཁོ་རང་དཔེ་མཐུན་རྐྱེན་ཆེན་པོ། མི་ཁོ་རང་པའི་ཟ་གི་བསམ་ས་དེ་འདྲས་རེད་བ། དེ་འདྲས་ཀྱི་གཟི་བརྗིད་དབང་ཐང་ཡོད་མཁན་རེད་བ། དེ་གའི་ཆོལ་ཁ་གསུམ་ལ་ངས་སྐད་ཆ་དེ་ངས་དངོས་ཡོད་སྐད་ཆ་བཤད་ཡོད། ད་ཁྱེད་རང་ཚོ་གཟིགས་དང་རེད་བ། བོད་ནང་ག་འདྲས་འདྲ་འདུག་རེད་བ། ཁང་པ་འདུག་གཅིག་ལྟ་དང་ཞེ་དྲག་མི་འདུག་གཅིག་དོན་འོང་འདུག་ག་འདྲས་འདུག་མི་གཅིག་གཉིས་མ་རེད་ད། མི་100་200་དེ་འདྲས་ཁྲམ་ན་པའི་མི་ཚང་མ་གཅིག་ལ་གཅིག་བྱེད་གཅིག་ལ་གཅིག་ཞེད་སྣང་ཚ་དེ་འདྲས་ཀྱང་དོན་གི་འདུག་དྲང་པོ་བཤད་ན་རྒྱ་མི་སྐྲག་གི་རེད། ཁང་པ་ཟེར་མཁན་མཐོང་ནས། དྲང་པོ་ད། ག་ཚོད་ཁོ་གཟི་བརྗིད་དབང་ཐང་ཁོ་རང་གི་དང་པོ་ནས་ཁོ་ལས་སླ་བོ་ཁོ་ལས་སླ་བོ་ཅིག་ཁ་གཏད་བཅག་གི་མ་ད། གཟབ་གཟབ་ཏིག་ཏིག་བྱས་ན་མ་གཏོགས། ཡང་མི་རྒྱ་མི་མི་གཅིག་ལ་མི་10་15་པུ་ལིས་ཁྲིད་མ་འོང་ན་ལས་སླ་བོ་གཅོག་གི་མེད་ཧ་གོ་གི་རེད། དྲང་པོ་བཤད་ན་འདི་ཁོ་རང་གཟི་བརྗིད་དབང་ཐང་རེད། ཁང་པ་ཁོ་རང་ཟེར། དེ་ཙམ་པ་ནས་ད་ལྟ་ང་ཚོ་གནས་ཚུལ་འདི་ག་རེ་ཆགས་ཡོད་རེད་ཟེར་ན། ངས་ལོ་རྒྱུས་ཆུང་ཆུང་ཞུས་ན་བསམ་སོང་། འདི་ང་རང་གི་བསམ་ཚུལ་ཡིན། དེ་ལ་དབུས་གཙང་མི་མང་པོ་ཆགས་དགོས་རྒྱུ་མཚན་ཅིག་ཞུས་ན་བསམ་སོང་རེད་བ། རྒྱ་གར་རང་དབང་ལུང་པ་ལ། སྔོན་མ་ང་ཚོ་1959་དུས་ལོ་རེད་ད། དམག་ལངས་རེད་བ། དམག་རྒྱབ་བྱས་རྒྱ་མི་གིས་ང་ཚོ་བསད་བཅོམ་རེད་ད། དང་པོ་ཨ་མདོ་ཕྱོགས་ནས་བཅོམ་རེད། ཨ་མདོ་བཅོམ་རེད། ཨ་མདོ་ནས་རྒྱ་གར་ཚུར་ཡོང་ཡ་དཔེ་དཀའ་ལས་ཁག་པོ་རེད། དེང་སང་ཨ་མདོ་མི་དཔེ་ཉུང་ཉུང་རེད། དེ་ལ་རྒྱ་གར་ལ་རང་དབང་ལུང་པ་ལ་མི་ཉུང་ཉུང་དཔེ་རེད། དེ་ནས་ཨ་མདོ་ནས་དམག་རྒྱབ་ནས་ས་ཟ་ནས་ཡ་ཁམས་པ་ཕྱོགས་ལ་ཡ་སླེབས་རེད། ཁམས་ཕྱོགས་ལ། ད་ཁམས་ཀྱི་དམག་རྒྱབ་རེད། ཁམས་དམག་རྒྱབ་རེད་བ། ད་ཁམས་དམག་རྒྱབ་ནས་འུ་ཐུག་ད་ཅིག་དོ་ས་མ་རེད་བསམ་དེ་ནས་ཁམས་པ་མི་རེ་ཟུང་ད་རྒྱ་གར་ལ་མར་བྲོས་དགོས་བྱུང་རེད། བྲོས་དགོས་བྱུང་རེད། དེ་འདི་ཁམས་པ་མི་ཏིས་མང་ང་ཡོད་རེད། གང་ཟེར་ན་ཁམས་འདི་ཨ་མདོ་ལས་ཁམས་འདི་རྒྱ་གར་ཐག་ཏིས་ཉེ་ཡོད་རེད་བ། དམག་རྒྱག་གི་རྗེས་ཟ་ཡ་འཐུང་ཡ་ཁྱི་ཆུ་ཁྱེར་ཡོད་མ་རེད། དངངས་སྐྲག་གི་མེ་མདའ་རྒྱག་འོང་གི་རེད། ཐག་རིང་པོ་རྒྱ་མི་མང་པོ་སླེབས་ཡོང་གི་རེད་བ། དེ་ནི་དངངས་སྐྲག་གི་མི་བྲོས་ཁྱེར་གི་རེད། ཅ་ལག་ཐོགས་པ་ཁྱེར་དགོས་ཤེས་མ་མཁན། ད་ཁམས་དང་ཨ་མདོ་གཉིས་དམག་རྒྱབ་བསྡད་དུས་ཙམ་པ་ནས་ནི་དབུས་གཙང་། དབུས་གཙང་མི་དེ་ཚོ་དེ་ནི་ཁམས་དང་ཨ་མདོ་ལ་དམག་རྒྱག་གི་འདུག་ཟེར་གོ་རེད་ད། གོ་དུས་ཙམ་པ་ནས་དེ་ལོ་རྒྱུས་དེ་བཤད་སྲོལ་དེ་འདྲ་འདུག་ད། དྲང་པོ་བཤད་རེད་བ་དེ་ཚོ། ཨ་ནི་དབུས་གཙང་ཕྱོགས་ནས་དེ་གི་ད་ལྟ་དེ་སྟོད་མངའ་རིས་ཕྱོགས་གསུམ་དེ་སྤོ་རོ་དེ་ཧི་མ་ལ་ཡའི་རི་རྒྱུད་ནང་སྦྱར་དེ་རེད། དེ་ནས་མར་ས་མཚམས་དཔེ་ཉེ་བོ་རེད། ཉི་མ་གཅིག་ནང་ཕར་སླེབས་འགྲོ་ཡ་དེ་འདྲ་ས་ཆ་དེ་འདྲ་བོ་རེད་ད། དེ་ཙམ་པ་ད་བོད་ནས་ད་རྒྱ་མིས་ཟ་འགྲོ་གི་འདུག་ཟེར་ལབ་དུས་ཙམ་ཨ་ནི་དབུས་གཙང་ཕྱོགས་མི་སྤོ་རོ་དོག་ཁྲེས་དང་དོ་དང་གཡག་དང་བ་ཕྱུགས་དང་ཟོག་སྤོ་རོ་ཁྱི་སེམས་ཅན་ཅ་ལག་སྤོ་རོ་དོག་ཁྲེས་བཏབ། ཁ་ཤས་བཤད་སྲོལ་དེ་འདྲ་འདུག་བ། ཁབ་དང་ཀོ་བ་ཡིན་ནའི་འཁྱེར་ཐུབ་ཡ་རེད་ཟེར་དེ་འདྲ་བཤད་ཀྱི་འདུག་བ། དབུས་གཙང་མི་འདི་ཚོ་དེང་སང་དབུས་གཙང་མི་མང་པོ་སླེབས་དགོས་རྒྱུ་མཚན་དེ་འདྲ་ཆགས་བསྡད་ཡོད་རེད། དེ་བྱས་ནས་ཨ་ནི་དབུས་གཙང་མི་དེ་རྒྱ་གར་ལ་རང་དབང་ལུང་པ་དབུས་གཙང་མི་མང་པོ་རེད། དངོས་གནས་བྱས་ན་ཁམས་དང་ཨ་མདོ་གཉིས་ལ་གུས་ཞབས་བྱེད་དགོས་དུས་ཚོད་རེད། དེ་ལས་ད་དེང་སང་དུས་རྣམ་མི་འགྱུར་མི་རྣམ་འགྱུར་བ་ཡིན། དེ་ལྟའི་མི་ལ་སོང་ན་སྙན་གྲགས་མེད་གསུངས་པ་ནང་བཞིན། མི་བཟོ་དུས་དཀའ་མོ་འདུག་ཙམ་པ་ནས་ད་དེ་འདྲས་རེད་བ། དངོས་གནས་དྲང་པོ་བཤད་དཀའ་ལས་དངོས་གནས་རྒྱག་མཁན་འདུག་ན་ཕར་དབྱེ་འབྱེད་ར་བྱེད། དབུས་གཙང་མི་དེ་ཤུགས་ཆེན་པོ་ཕྱོགས་ཞེན་བྱེད། དཔེ་བསམ་པ་ཕངས་པོ་རེད། བྱེད་སྟངས་དེ་ཚོ་ད་ལྟ་དངོས་གནས་བྱེད་སྟངས་དེ་ཚོ་མ་འོངས་པ་ང་ཚོ་ཡག་པོ་མ་ཡོང་བའི་རྟགས་མཚན་སྡུག་ཅག་ཆགས་ཀྱི་ཡོད་རེད། རེད་བ། གང་ཡིན་ཟེར་ན། ད་ལྟ་དངོས་གནས་བྱས་ན་དྲང་པོ་བཤད་ན། སྐལ་རྡོར་ལགས་འདྲ་བོ་བྱས་ན་མི་བཟང་ཁོ་རང་དངོས་གནས་དྲང་པོ་བཤད་ན་མི་བཟང་ཁོ་རང་པཱ་ལགས་ཅིག་དང་ཁོ་རང་དངོས་གནས་ཀྱི་མི་རིགས་བོད་རྩ་དོན་ཐོག་ལ་རྒྱལ་ཁབ་དོན་ཐོག་ལ་ཁོ་རང་གི་ཞབས་ཕྱི་ཞུ་དངོས་གནས་སྐད་གྲགས་ཆེ་མཁན་མི་ཅིག་རེད་ར། དེ་ནང་བཞིན་པའི་ཁོ་རང་སྤུ་གུ་གཉིས་ཆ་ལོ་དངོས་གནས་དྲང་པོ་བཤད་ན། ག་དུས་ནས་དུས་དང་རྣམ་པ་ཀུན་ཏུ་དངོས་གནས་སློབ་སྦྱོང་ཡོད་ནས་དཔེ་མི་ནང་མི་ཡག་པོ་སྤུ་གུ་དེ་ཚོ་གཟི་བརྗིད་འདུག་བ། སློབ་སྦྱོང་ཡག་པོ་དཀོན་མཆོག་གསུམ་སློབ་སྦྱོང་དཔེ་མཁས་པ། སྤུ་གུ་ནས་ཡ་རབས་སྤྱོད་བཟང་སྤུ་གུ་བཟང་པོ། ཕ་མ་ལ་སྤྱོད་པ་སྡུག་ཅག་མ་བསྟན་མཁན། ཕ་མ་ལ་ཞབས་ཕྱི་ཞུ་ཐུབ་མཁན། འདི་ནང་བཞིན་པའི་ཅིག་གི་ཁོ་རང་ཉིད་སློབ་སྦྱོང་ཡིན་ན་སློབ་སྦྱོང་ཧ་ལས་པའི་ད་དངོས་གནས་དྲང་པོ་བཤད་ན་ད་རྒྱ་གར་འཛམ་བུ་གླིང་ནང་སློབ་སྦྱོང་གི་གནས་རིམ་གྱི་འགྲོ་ས་ད་PhD ད་མཐོ་ཞེ་དྲག་གི་འགྲོ་ཡ་མི་འདུག་བ། དེ་བར་དུ་ཁོ་འགྲོ་ཐུབ་མཁན་དེ་མི་ནུས་པ་ཡོད་མཁན་སློབ་སྦྱོང་ཡོད་མཁན་ཆགས་བསྡད་རོ། འདི་ནང་བཞིན་ཁོ་རང་སྤུན་ཀྱག་བུ་མོ་དེ་ཡིན་ན་པའི་ཁོ་རང་དངོས་གནས་བོད་གཞུང་ལ་ཡ་སྤྱི་འཐུས་བྱས་ན་ལོ་མང་པོ་བཞུགས་སོང་། དྲང་པོ་བཤད་ཨ་ནི་སྤྱི་འཐུས་གནང་བའི་སྐབས་དུ་ན་པའི་དངོས་གནས་ལྷག་བསམ་རྣམ་དག་བློ་གཟུ་ལ་ལྡན་ནས་བཀའ་མོལ་གསུང་དུས་ག་རེ་ཡིན་ན་དཔེ་སྤྱི་མི་བཟང་པོ་དྲང་པོ་བཤད་ད། ཨ་ནི་འདི་གར་གཅིག་བྱས་ནམ་རྒྱུན་ཨ་ནི་སོ་ཤལ་གྱི་ལས་ཀ་དེ་འདྲ་དཔེ་བྱེད་མཁན། གཅིག་པ་རང་ལ་བསམ་བློ་བཏང་མཁན་དངོས་གནས་དྲང་པོ་ཞིག་དང་ཉམ་ཆུང་། བཟང་སྤྱོད་ཡོད་པ་དྲང་པོ་བཤད་ཕ་མ་བཟང་པོའི་སྤུ་གུ་དངོས་གནས་ཡོད་རེད། སྐལ་རྡོར་ལགས་ཡིན་ན་དེ་འདྲ་རེད་རེད་བ། སྐལ་རྡོར་ལགས་ཡིན་ན་པའི་ཨ་རི་དུ་བ་མང་པོ་ཅིག་ཞབས་ཕྱི་ཞུས་ཡོད་རེད། ལས་ཀ་མང་པོ་གནང་ཡོད་རེད། ཕྱག་ལས་མང་པོ་གནང་ཡོད་རེད་བ། ཚང་མ་སྤྱི་པའི་དོན་དག་གནང་ཡོད་རེད་བ། ཡིན་ནའི་མི་རེ་ཟུང་གིས་དཔེ་མི་སྲིད་སྡུག་ཅག་བཟོ་ཡའི་ཐབས་ཤེས་བྱེད་ཀྱི་འདུག་ང་དཔེ་བློ་ཕམ་ཡོད་དེ་དྲང་པོ་བཤད། ང་ཚོ་ཁམས་པ་མི་ཡག་པོ་ཡོན་ཏན་ཡོད་མཁན་དེ་འདྲ་སླེབས་སོང་ན་དབུས་གཙང་མི་གིས་མ་ཡར་འགྲུལ་མ་བཅུག་ཐབས་ཤེས་བྱེད་ཀྱི་འདུག་དབུས་གཙང་གི་ཞེན་ཁོག་ཕྱོགས་ཞེན་རང་གི་ཐོག་ནས་འདི་དཔེ་ཕངས་པོ་རེད་བསམ་གྱི་འདུག་ངས་དྲང་པོ་བཤད་ན། དངོས་གནས་ལན་ད། ད་ལྟ་མི་གཅིག་འདུག་བསྟན་འཛིན་བསམ་གཏན་ཡིན་ན་ཅིག་འདི་གིས་དཀྲོག་གཏམ་ག་འདྲས་རྒྱག་གི་འདུག་ཇོ་བོ་རིན་པོ། སྐད་ཆ་བཤད་སྟངས་འདི་ཚོ་དཔེ་སྡུག་ཅག་རེད་ད། དེ་འདྲས་ཆགས་སྡང་འགྲན་སེམས་རང་གི་བསམ་བློ་གི་ཐོག་ནས་སྐད་བཤད་ཀྱི་འདུག་ཁོས་ག་རེ་བཤད་ཀྱི་འདུག་ཟེར་ན། ཨ་ནི་ཁྱོད་རང་གིས་དེ་འདྲས་ཀྱི་ག་རེ་ཟ་ཨ་རི་དེ་བ་ནས་པེ་ཤག་དེ་འདྲས་ཞུ་ཡས་ཀྱི་དེ་འདྲས་ཀྱི་པུ་ར་ཤེས་ཀྱི་ཡོད་ཉམས་མྱོང་ཡོད་ན། ཁྱོད་ག་ཅིན་ད་ལྟ་བར་ག་ཅི་མེད་ཞབས་འདྲེན་རེད། དེ་འདྲས་ལ་ཡིན་ཚིག་ཅིག་བཤད་མཁན་ཞིག་འདུག་དེ་འདྲས་མ་རེད་ད། སོ་སོ་ལ་ཡོན་ཏན་ཡོད་རེད། བྱེད་ཐུབ་ཀྱི་རེད། ཡིན་ནའི་མི་སྒེར་གྱིས་བྱེད་ཡས་མ་རེད་དེ། ག་ཟེར་ན་མི་སྒེར་གཅིག་ལ་སུ་ཡིན་ན་པེ་ཤ་སྤྲད་ཀྱི་མ་རེད་བ། ཡང་སུ་སུ་གཅིག་བྱེད་རྗེས་མ་པེ་ཤ་ཅིག་རག་སོང་ཁྱོད་པེ་ཤ་ཟ་རེད། ཚོགས་པའི་མིང་ཁྱེར་པེ་ཤ་ཟ་རེད་མ་བས་རེད་ལབ་ན་ཡང་ཁྱོད་ཚོ་གཅིག་བཤད་ཀྱི་རེད་བ། སྐད་ཆ་བཤད་སྟངས་ཐབས་སྐྱོ་བོ་རེད་འདི་ཚོ། དངོས་གནས་ལན་ད་ད་ཁོ་རང་ཡོན་ཏན་ཅིག་ཡོད་རེད། ཁོ་རང་འབྲེལ་བ་ཡོད་རེད། གཞུང་དཔོན་པོ་ཚང་མ་འབྲེལ་བ་ཡོད་རེད། ཁོ་རང་མ་འོངས་པ་གཅིག་གི་སྲིད་སྐྱོང་བྱེད་སོང་ན་ཁོས་གི་ཏན་ཏན་ཁོས་དེ་ཚོ་ནུས་པ་དང་བརྒྱ་ཆ་100་ནུས་པ་ཐོན་ཐུབ་ཟེར་ངས་གདེང་ཚོད་མཐོ་པོ་ཐོག་ནས་བཤད་ཐུབ་ས་རེད། གང་ཡིན་ཟེར་ན་མི་ཁོ་རང་དང་པོ་ནས་རྒྱུན་དུ་མི་ལྷག་བསམ་བྱས་དང་མི་སྤྱི་པ་ལ་ཕན་ཐོགས་མཁན་མི་ཅིག་རེད། མི་ཁོ་རང་དཀའ་ལས་རྒྱག་མཁན་ཅིག་རེད་དོ། དུས་དང་རྣམ་པ་ཀུན་ཏུ་དཀའ་ལས་རྒྱག་སོང་། ཁོས་དཀའ་ལས་ག་འདྲས་རྒྱག་སོང་། ཁོ་2021ལ་ཁོ་སྲིད་སྐྱོང་གི་འོས་མི་བཞེངས་ཡོང་སྐབས་དུ་ཁོ་རང་དཀའ་ལས་རྒྱབ་སོང་། འཛམ་བུ་གླིང་པུ་ར་འགྲོ་རེད། སྤེན་པ་ཚེ་རིང་ལ་ཕེབས་ཡོད་མ་རེད་ད། དྲང་པོ་བཤད་ད་ད་རེས་དེ་ལས་ཕེབས་ཡོད་མ་རེད་ཅི། ཡིན་ནའི་ང་རང་ཚོ་བོད་པ་ལ་ཕྱོགས་ལྷུང་རང་གི་ལྷུང་རེད། དཀའ་ལས་རྒྱག་མཁན་དེ་གི་འབྲས་བུ་སྨིན་གྱི་རེད་མ་གཏོགས་དཀའ་ལས་མ་རྒྱག་མཁན་འབྲས་བུ་ནམ་ཡང་སྨིན་གྱི་མ་རེད་ད། ཨ་ནི་ཁ་སང་གསར་འགྱུར་བཤད་མཁན་དེ་ཚོ་གིས་དཀྲོག་གཏམ་སྤེལ་གྱི་འདུག་ད་ལྟ་དེ་གསར་འགྱུར་བཤད་མཁན་ཁམས་པ་ཅིག་འདུག་བ། ཁམས་པ་དེ་མི་རེད། རེ་ཌི་ཡོ་ཕི་རི་ཡ་བཤད་མཁན་སྔོན་མ་བཤད་མཁན་ཅིག་རེད། དེ་མི་རེད། ངས་མིང་ཤེས་ཀྱི་མེད། ཁོས་ཞེ་པོ་ཅིག་བཤད་ཀྱི་འདུག་ད་ད་ལན་དེ་ལ་ཡ་ཨ་ནི་ང་རང་ཚོ་ག་རེ་ཟ་ཨ་མི་རི་ཀ་གཞུང་གིས་ཨ་ནི་རེ་ཌི་ཡོ་ཕི་རི་ཡ་བཤད་དང་ཝོ་སི་ཊརན་པེ་ཤ་དེ་ཚོ་ད་ད་ལན་རག་ཡ་གི་སྐད་ཆ་ཅིག་བཤད་ཡ། ད་དེ་གང་བཙུགས་ནས་བསྟན་དགོས་རེད་བ། འདི་བསྟན་དགོས་གལ་ཆེན་པོ་མ་རེད་ད། འདི་ད་ལྟ་མ་འོངས་པ་སྐད་ཆ་རེད་བ། ད་ལྟ་རག་མེད་བ། རག་མེད་རྒྱུ་དེ་བཤད་རྒྱུ་ཡོད་མ་རེད། ད་ལྟ་བར་དུ་ལོ་ལྔ་ནང་ལོགས་ལ་རག་བཞག་རྒྱུ་ཅིག་སྐད་ཆ་བཤད་ད། ཁྱེད་རང་གཉིས་ད་ལྟ་བཤད་མཁན་གཉིས་དེ། སྐུ་ངོ་ལགས་གཉིས་དེ་རེད་བ། རག་བཞག་རྒྱུ་ཅིག་བཤད་ད། དངོས་གནས་ཅན་འདི་བཤད་དགོས་རེད་བ། མི་ལ་དངོས་གནས་ཅན་ཁྱོད་རང་མི་ལ་བསྟན་ཡིན་ན། རེད་བ། སོ་སོ་ད་རེས་ང་ལོ་ལྔ་ནང་ལོགས་ལ་སྲིད་སྐྱོང་སྤེན་པ་ཚེ་རིང་ཕྱག་ལས་དེ་འདྲས་གནང་རེད། ཕྱི་རྒྱལ་ཁག་དེ་འདྲས་ཅིག་རོགས་དངུལ་རག་ཡོད་རེད། དེ་འདྲས་ག་རེ་བཤད་ད། ཤེས་ཀྱི་ཡིན་ན་རེད་བ། འདི་མ་བཤད་བྱས། ད་ཁ་སང་སྐལ་རྡོར་ལགས་གསུངས་སོང་བ། ལོ་ལྔ་ནང་ལ་ཁྱོད་ཅིག་གི་རོགས་དངུལ་ག་ཚོད་རག་ཡོད་རེད། ཅིག་བསྟན་རོགས་བྱེད། བཤད་རོགས་བྱེད། གསུང་རོགས་བྱེད་ལབ་དུས་ཙམ་པ་ནས། ཁོས་གིས་ད་བཤད་བསྟན་མེད་ཡིན་ན་ཧ་གོ་མེད་རེད་བ། གང་ལྟར་ད་ཁོ་ཚོ་གི་ལམ་སང་མི་ལོ་23གྱི་སྐོར་ལ་སྐད་ཆ་དེ་ད་མ་འོངས་པ་སྐད་ཆ་དེ་ད་ལྟ་ཁོ་རང་གཉིས་བཏོན་བྱས། ད་ལྟ་ང་དེ་ཆམ་པ་ན་བསྡད་ཀྱི་འདུག་ར། ན་བསྡད་ཀྱི་འདུག་དེ་ནས་ན་ན་ཡང་ཨ་ནི་སངས་རྒྱས་ཀྱི་ཆོས་དེ་རྩ་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། གཟུགས་པོ་བར་ཚ་བ་འབར་འདར་གྱི་འདུག་རེད། ཡིན་ན་ཡང་ཅིག་གིས་སོ་སོ་ཐང་ཅིག་ད་ལྟ་ཆོས་ཐུབ་པའི་སྐབས་དུ་ཅིག་ཆོས་སྒྲུབ་འདོད་ན་ས་ནས་ཕྱག་འཚལ་ཡིན་ངོ་ན་ཐོན་སོང་ར། ཡིན་ནའི་ད་ལྟ་འདི་གལ་ཆེན་པོ་ཆགས་ཀྱི་འདུག་དེ་སྐད་ཆ་དེ་བཤད་ཡས་དེ་རེད་བ། དེ་ཅིག་བཤད་འདོད་ཆགས་སོང་། མ་འོངས་པ་ང་ཚོ་གཅིག་སྒྲིལ་དེ་ད་ཡག་རུ་འགྲོ་སའི་དཀའ་ལས་ཁག་པོ་རེད་བསམ་གྱི་འདུག་བྱེད་སྟངས་དེ་ལ་བརྟེན་ནས་འོས་ཤོག་བླུག་སྟངས་དེ་ལ་བརྟེན་ནས་ཞུ་གི་ཡོད་ད། དེ་ཡིན་ཙམ་པ་ནས་ཨ་ནི་སྐད་ཆ་དེ་འདྲའི་རིགས་དེ་སྐུ་མཁྱེན་དཀྲོག་གཏམ་དེ་འདྲ་མ་རྒྱག་རོགས་བྱེད། སྐལ་རྡོར་ལགས་མི་སྡུག་ཅག་མ་བཟོ་རོགས་བྱེད། དྲང་པོ་བཤད་རོགས། ད་ལྟ་ཁྱེད་རང་བསྟན་འཛིན་བསམ་གཏན་ཁྱེད་རང་བཤད་མཁན་ཅིག་འདུག་ཁྱོད་དང་སྐལ་རྡོར་ལགས་ས་དང་གནམ་རེད། ཁྱེད་རང་འགྲན་བསྡུར་བྱེད་ས་ཡོད་མ་རེད། དྲང་པོ་བཤད། ཁྱེད་རང་སོ་སོ་རང་མགོ་མི་ཐོན་མཁན་མི་ཅིག་རེད། སོ་སོ་འཚོ་བ་དཀའ་ངལ་ཐིམ་བསྡད་མཁན་ཅིག་རེད། ཁོ་འཚོ་བ་བཞག་ནས་སྤྱི་པའི་སྒང་ལ་འགན་འཁྱེར་ནས་ལས་ཀ་བྱེད་མཁན་མི་ཅིག་རེད། ས་དང་གནམ་རེད། ཐུབ་ཡ་ཡོད་མ་རེད། དྲང་པོ་བཤད་ད། མི་ཡོན་ཏན་སྒང་ལ་གང་ཅི་མཐོང་ནས་རེད་བ། དེ་བྱས་ནས་སྐད་ཆ་དེ་འདྲའི་དཀྲོག་གཏམ་རེད་དེ་མ་སྤེལ་རོགས་བྱེད་རེད་བ། ང་རང་ཚོ་དབུས་གཙང་མི་ལ་ཅིག་གིས་ག་ལ་དགོས་རེད། བློ་གཟུར་གནས་མཁན་དེ་མི་ཉུང་ཉུང་ཡིན་ས་རེད། ངས་ལྟ་དུས་དྲང་པོ་བཤད། ག་ཟེར་ན་ངས་ལྟ་དུས་སྤྱི་འཐུས་ཀྱི་འགྲོ་སྟངས་དེ་སྐོར་ལ་ཅིག་བཤད་དགོས་རེད་བ། ཡུ་རོབ་དང་ཨ་རི་གི་སྤྱི་འཐུས་ཀྱི་འོས་ཤོག་སྐོར་ལ་བཤད་ཀྱི་ཡིན་རེད་བ། དེ་དངོས་གནས་བྱུང་རྒྱུ་དེ་ག་བཤད་ཀྱི། ད་རྨོ་བསྟན་ཡ་འདྲ་བོ་བྱས་ན་ཡུ་རོབ་ནང་ཨང་ཀི་དང་པོ་སླེབས་རེད། ཡིན་བཤད་ཡ་མ་རེད། དྲང་པོ་བཤད། ང་ཚོས་ཀྱི་མི་ཡག་པོ་བསྐོ་དགོས་རེད་ཀྱི། ང་རང་ཚོ་སོ་སོའི་ཆོལ་ཁའི་མི་བསྐོ་དགོས་རེད། འདི་བསམ་བློ་བཏང་དགོས་རེད། དགོངས་པ་བཞེས་དགོས་རེད་ད། རྒྱལ་བ་རིན་པོ་ཆེ་སྐྱབས་སུ་འགྲོ་གི་ཡོད་ན། ཨ་ནི་མི་རྩ་དོན་ལ་ཕན་ཐོགས་མཁན་མི་ཞིག་བསྐོ་ཐུབ་པ་བྱེད་དགོས་རེད། ཡུ་རོབ་མི་དེ་ཚོར་ཞུ་གི་ཡོད་ད། རྩ་དོན་ལ་ཕན་ཐོགས་མཁན་འདི་ད་རེས་དེ་ལ། སུའི་གི་དབུས་གཙང་གི་མི་སུ་ར་ཅིག་ཡིན་ན་གང་ཞིག་དེ་འདྲའི་ཅིག་གི་མི་ཏན་ཏན་བྷི་རེན་ཝོ་ཤི་སྡུག་ཅག་ཞེ་པོ་ཅིག་བྱས་ཤག་དབུས་གཙང་མི་འདི་ཚོ་ལ། འདི་འཆར་གཞི་རང་རེད། ཨོཾ་མ་ཎི་པདྨེ། དཔེ་མི་སྲིད་པའི་བློ་ཕམ་རེད། དྲང་པོ་ཞིག་བསམ་བློ་བཏང་སྟངས་དེ་ཚོ་རེད་བ། གཅིག་སྒྲིལ་གཏོར་བཤིག་བཏང་དགོས་རེད། ད་དེ་འདྲ་བྱེད་དུས་མི་ལ་ང་རྒྱལ་བསླང་དགོས་རེད། ཆོལ་ཁ་གཞན་དག་ལ་ང་རྒྱལ་བསླང་དགོས་རེད། དེ་དཔེ་ཕངས་པོ་རེད། དེ་འདྲ་བྱེད་མ་རུང་རེད། ག་རེ་ཟེར་ན། དཔེར་ན་ཆ་བཞག་ན་རེད་བ། སྤྱི་འཐུས་ཟླ་བ་ཚེ་རིང་འདྲ་བོ་བྱས་ན་ད་ལྟ་ཁོ་རང་གི་བུ་མོ་དེ་ལྐོག་ཟ་རུལ་སུངས་བྱས་པ་མི་འཛམ་བུ་གླིང་ན་ཤེས་ཡོད་རེད། འདི་ད་སྲིད་སྐྱོང་སྤེན་པ་ཚེ་རིང་ཧ་གོ་མ་སོང་གསུངས་སོང་། སོ་སོ་ངོ་ཤེས་པ་ཅིག་གིས་ནོར་འཁྲུལ་བྱེད་ཀྱི་འདུག་མཐོང་གི་མི་འདུག་བ། དེ་ཚོ་དཔེ་ཕངས་པོ་རེད་བ། ངས་དྲང་པོ་བཤད་ད་ཧ་མོ་གོ་མི་སྲིད་པ་རེད་ད་དེ། སྨན་རྩིས་ཁང་རྩིས་ཁྲ་དང་མ་གན་དང་ཡ་དཀོན་མཆོག་གསུམ་སྐད་ཆ་དེ་སྨན་རྩིས་ཁང་ནས་ཡ་འཕྲོད་བསྟེན་ལས་ཁུངས་པུ་ར་སླེབས་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། ཁོ་རང་འཕྲོད་བསྟེན་བཀའ་བློན་རང་ངོས་ནས་བྱས་ན་ཧ་གོ་གི་རེད་བ། ག་འདྲ་བྱས་ན་ཧ་གོ་ཡོད་མ་རེད། དེ་སྐད་ཆ་དེ་ཡར་བཏང་གི་ཡོད་མ་རེད་པས། ག་འདྲ་རེད་རྒྱུ་མཚན། རེད་བ། ཁ་སང་གྲོས་ཚོགས་ནང་དེ་ལྷ་རྒྱ་རི་རྣམ་རྒྱལ་གྲགས་པ་གིས་འདི་སྐོར་ལ་གསུང་དུས་ཙམ་པ་ནས་ངས་ཧ་གོ་མ་སོང་གསུངས་སོང་། སྲིད་སྐྱོང་སྤེན་པ་ཚེ་རིང་ཧ་གོ་མེད་གསུངས་སོང་། དེ་སོ་སོ་ད་སྤྱི་འཐུས་ཟླ་བ་ཚེ་རིང་ག་དུས་ལ་དུས་རྣམ་པ་ཀུན་ཏུ་དྲང་པོ་ཡིན་ན་ཡིན་མེད་ན་མེད་གང་ལྟར་སྤེན་པ་ཚེ་རིང་ཕྱོགས་ཞེན་བྱེད་མཁན་ཅིག་རེད་བ། དྲང་པོ་བཤད་ན་ད་འདི་ད་ལྟ་སྤྱི་འཐུས་དང་པོ་ནས་སླེབས་ད་འདོད། ལས་རྒྱུ་འབྲས་གསུང་དགོས་རེད་ད་ང་ཚོ་ལས་རྒྱུ་འབྲས། ལས་ཀ་དེ་འདྲས་བྱེད་མཁན་རྒྱལ་བ་རིན་པོ་ཆེ་རྩ་ལ་དུས་དང་རྣམ་པ་ཀུན་ཏུ་རྟག་པར་རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི་སྐྱབས་སུ་མཆི། བླ་མ་དཀོན་མཆོག་ཞིག་ཅིག་བྱེད་དེ་རེད། རྡོག་རྒྱག་སོ་སོ་ནང་གི་བུ་མོ་གི་དེ་ནི་གཞུང་སྐོར་དེ་ནི་མ་འོས་བྱས་ནས་ལས་ཀ་བྱེད་རྒྱུ་དེ་ལ་བས་ནི་སུ་གཅིག་གིས་ངོས་ལེན་མ་བྱེད། ད་འདི་ཁོ་ལ་ཡག་པོ་རེད་ཟེར་རྒྱབ་སྐྱོར་བྱས་ནས་ཡག་པོ་འོས་ཤོག་བླུག་རོགས་སྤྱི་འཐུས་ལ། ག་ཅི་བླུག་དགོས་རེད། ཟླ་བ་ཚེ་རིང་། ཟླ་བ་ཚེ་རིང་ག་རེ་བྱས་རྗེས་བཞག་ཡོད་རེད། ཟླ་བ་ཚེ་རིང་ད་ལོ་ག་ཚོད་སླེབས་ཚར་འདུག་རྒད་པོ་ཆགས་ཚར་འདུག་དྲང་པོ་བཤད་ད། ད་བྱེད་ནུས་པ་ཡོད་མ་རེད་བ། དྲང་པོ་བཤད་ན་རྒྱ་གར་དཔོན་པོ་དེ་ཐུག་ན་རྒྱ་གར་སྐད་ཁ་དར་དར་མདོག་ཁ་པོ་རེད། རེད་བ། རེད་བ། ཨ་ནི་ད་དེ་འདྲས་བྱས་ད་ལྟ་བཀོད་ནས་ག་རེ་ཕན་ཐོགས་རེད། སྤྱི་འཐུས་ཀྱི་ལས་ཀ་ག་རེ་རེད། གྲོས་ཚོགས་རྒྱ་གར་དཔོན་པོ་དེ་ཚོ་ཐུག་ཡས་རེད་བ། ཨ་དེ་ཚོ་ཕྱི་རྒྱལ་ཁག་འགྲོ་ཡས་རེད་བ། ཨ་ད་འདི་ཟླ་བ་ཚེ་རིང་སྤྱི་འཐུས་ཁོ་རང་དབུས་གཙང་ཚོགས་གཙོ་ཡིན་ན་ནི་སྐད་ཆ་ག་འདྲས་བཤད་སོང་། དབུས་གཙང་མི་ལ་ཞྭ་མགོ་ག་འདྲས་ཁྲིད་སོང་། འོ་ཡ། དབུས་གཙང་མི་ལ་དབུས་གཙང་མི་གིས་སོ་སོ་གིས་སོ་སོ་དབུས་གཙང་ལ་བདག་པོ་མ་རྒྱག་ན་ཞབས་འདྲེན་རེད་ཟེར་དེ་འདྲས་བཤད་སོང་། སྤྱི་སེམས་ག་རེ་བཞག་མ་སོང་། ཆོལ་ཁ་གསུམ་གཅིག་སྒྲིལ་ན་སྐད་བཤད་མ་སོང་། བུ་མོ་གཅིག་གིས་དེ་འདྲས་བཤད་ད་འདི་དེ་ལ་ལན་འདེབས་དེ་འདྲས་རྒྱག་སོང་། དེ་འདྲའི་མི་གཅིག་ནི་ད་དུང་སྤྱི་འཐུས་བླུག་དགོས། འདི་ཁ་ཅིག་ལ་ཕྱོགས་ཞེན་རང་བླུག་དགོས། མི་འདི་བླུག་དགོས་རེད། མི་འདི་བླུག་ན་ང་ཚོ་དབུས་གཙང་བདག་པོ་རྒྱག་ཨ་ནི་ཁམས་པ་དང་ཨ་མདོ་གཉིས་སྤེལ་དགོས་རེད། དབྱེ་བ་སྤེལ་དགོས་རེད། བློ་ཕམ་པོ་རེད། དཔེ་བློ་ཕམ་པོ་རེད། འོ་མ་རེད། དཔེ་མ། ད་ངས་སྤྱི་འཐུས་གང་བཤད་དགོས་རེད་ད། ཁྱེད་རང་ཚོ་གི་བྱེད་སྟངས་འདི་ཚོ་ལྟ་རོགས། ལྷ་རྒྱ་རི་རྣམ་རྒྱལ་འགྲོ་བ། དྲང་པོ་བཤད་ན། མོ་རང་རང་བཙན་རྩོད་མཁན་རེད། དྲང་པོ་བཤད། ཡིན་ནའི་ང་དབུ་མའི་ལམ་རྩོད་མཁན་ཡིན། རེད་བ། ཡིན་ནའི་ཁོ་རང་ཚོ་ལས་འགུལ་སྤེལ་གྱི་འདུག་ལས་འགུལ་ག་རེ་སྤེལ། ཚོས་བོད་རྩ་དོན་དང་ལས་འགུལ་སྤེལ་དགོས། ང་སྐད་སྡུག་ཅག་མཐོང་གི་མི་འདུག་དྲང་པོ་བཤད། རེད་བ། ཁྱེད་རང་ཚོ་ལས་འགུལ་སྤེལ་གྱི་མེད་བ། ལས་འགུལ་སྤེལ་མཁན་ལ་དམ་དྲག་བྱེད་ཀྱི་འདུག་ཕངས་པོ་རེད་བ་དེ་ལས། ང་ཚོ་རྒྱ་གར་ལ་ཡ་དེ་རྒྱ་གར་ཨིན་དྲ་གྷན་དྷི་ཇི་གི་གཅིག་པུ་གཅིག་ཞི་བའི་ལམ་ཐོབ་ཀྱི་མ་རེད་ད། འདི་མཉམ་དུ་ལ་མང་པོ་ཞིག་ཨིན་ཝོལ་ཡོད་རེད། ག་བ་ག་ས་ནས་ཁ་ཤས་དམག་རྒྱག་ཡོད་རེད། ཁ་ཤས་མི་བསད་ཡོད་རེད། ཁ་ཤས་འདྲ་མི་འདྲ་བྱས་ཡོད་རེད། དེ་འདྲའི་བྱས་ནས་ཨ་ནི་གང་ལྟར་དབྱིན་ཇི་གིས་ཡག་བྱས་མ་བྱས་ད་ཞི་བའི་ལམ་དེ་བརྒྱ་ཆ་80་གི་མང་མོས་ཀྱི་ཞི་བའི་ལམ་དེ་ག་བསྡད་ཡོང་རྒྱུ་དེ་གི་ཨ་ནི་ནུས་པ་དེ་གི་བར་རེད། ང་ཚོ་འདྲ་བྱས་ན་དེ་འདྲ་བྱས་ཡོད་རེད་རོ། དབུ་མའི་ལམ་ནང་ལ་བས། དབུ་མའི་ལམ་ད་ལྟ་ང་ཚོ་རང་བཙན་རྩོད་ཀྱི་ཡོད་ན་རང་བཙན་ལ་རྩོད། ང་ཚོ་ཕར་དམག་རྒྱབ་དེ་འདྲ་བྱེད་དགོས་མ་རེད། ད་རང་བཙན་རྩོད་ཀྱི་མིན་ད་ང་ཚོ་རྩོད་ལེན་བྱེད་དགོས་རེད། རྩོད་ལེན་རེད་བ། ད་བྱུང་ན་རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་ང་ཚོ་ཚང་མས་འགྲུབ་སོང་ན་ཡག་ཤོས་རེད། ངས་དྲང་པོ་བཤད། ཡིན་ནའི་རྒྱལ་བ་རིན་པོ་ཆེ་ག་དུས་ནས་གསུང་གི་འདུག་ཨ། ངེད་ཀྱི་དམིགས་ཡུལ་དེ་འདི་ཡག་ག་འདུག་འདི་ཡག་ག་འདུག་འདི་ང་ཚོ་དེ་འདྲ་བྱས་ང་མང་མོས་ཀྱི་འདི་ཡིན་གཏན་ལ་ཕབ་རྒྱུ་འདི། འདི་མང་མོས་ཀྱི་གཏན་ལ་ཕབ་བཞག་རྒྱུ་རེད། ཨ་ནི་སྒེར་སོ་སོ་གི་སོ་སོ་གི་ཅིག་ག་བ་ལངས་སོང་ལངས་ཕྱོགས་དེ་སོ་སོ་བདེ་བ་རེད་ཟེར་རྒྱལ་བ་རིན་པོ་ཆེ་གསུངས་ཡོད་རེད། དེ་ལ་ང་ཚོས་ཨ་ནི་ཁྱོའི་ལངས་ཕྱོགས་འདི་རེད་ཟེར་ནས་ནག་པོ་བྱེད་ཡ་དང་ཨ་ནི་སྡུག་ཅག་བྱེད་ཡ་དེ་བློ་ཕམ་པོ་རེད། དེ་འདྲ་བྱེད་མི་རུང་རེད། ད་ད་ལྟ་ལྷ་རྒྱ་རི་རྣམ་རྒྱལ་འགྲོ་ཡིན་ན་ཁྱེད་རང་ཚོ་གི་ག་འདྲ་བྱེད་དང་འོས་ཤོག་སྤྱི་འཐུས་འོས་ཤོག་ནང་དེ་དབུས་གཙང་གི་བྱེད་སྟངས་དེ་ཚོ་དཔེ་སྐྱོ་བོ་རེད། མི་དངོས་གནས་ཀྱི་བློ་གཟུར་གནས་ལྷག་བསམ་རྣམ་དག་གི་བྱས་ན་ལས་འགུལ་སྤེལ་མཁན་མང་ཤོས་ད་ལྷ་རྒྱ་རི་རེད་བ། རྣམ་རྒྱལ་རེད་བ། སྤྱི་འཐུས་10་ནང་ལ་ཡོད། ད་དབུས་གཙང་སྤྱི་འཐུས་10་ནང་ནས་གཞན་དག་ཚང་མ་ལ་ག་རེ་རེད། སྤྱི་འཐུས་གཞན་དག་ཚང་མ་ལ་དཔོན་པོ་དེ་ཚོ་མཉམ་དུ་འགྲོ། ཇ་གཅིག་བཏུང་། སྐད་ཆ་སྙིང་རྗེ་མོ་ཞིག་སྐར་མ་ཁ་ཤས་བཤད། ཨ་འདི་ཅིག་རྫོགས་ལས་ཡོད་མ་རེད། དྲང་པོ་བཤད་ད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་མ་ག་དུས་ཡིན་ནའི་མི་ཌི་ཡ་ཅིག་ནས་རུང་ག་བ་ཡིན་ནའི་ལམ་སང་བོད་རྩ་དོན་སྐོར་ལ་བཤད་ཀྱི་རེད། བོད་མི་རིགས་དོན་དག་བཤད་ཀྱི་རེད། ལ་རྒྱ་ཡོད་རེད། སེམས་ཤུགས་ཡོད་རེད། དྲང་པོ་བཤད་དེ་ཚོ་རིགས་དང་མི་སྡུག་ཅག་བཟོ་རྒྱུ་ཡོད་མ་རེད། བྱེད་སྟངས་དེ་དབུས་གཙང་གི་བྱེད་སྟངས་སྐྱོ་པོ་དེ་འདྲས་རེད། ད་ད་ལྟ་ལྟ་ན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལབ་མཁན་མི་བཟང་པོ་དེ་འདྲས་ད་བུ་མོ་ག་དུས་ཡིན་ནའི་སྐྱིད་པར་བསམ་བློ་གཏོང་མཁན་མི་དེ་དང་ད་མོ་བསྟེན་ཡ་འདྲ་བོ་བྱས་ན་མོ་བསྟེན་ཡ་ག་རེ་བྱེད་ཡོད་རེད། དྲང་པོ་བཤད་ད། རྒྱ་མི་གུང་ཁྲན་མདུན་ལ་ཁ་གཏད་བཅག་མྱོང་ཡོད་རེད། བོད་རྩ་དོན་དུ་ད་ཁྱེད་ལས་ཀ་བྱེད་མྱོང་ཡོད་རེད། དང་པོ་ཁོ་རང་གི་ཁྱིམ་ཚང་པར་སོ་ནལ་གྱི་ཁྱིམ་ཚང་འདི་ནང་ལ་ཡ་བཟའ་ཚང་མགོ་མ་ཐོན་མཁན་ཅིག་རེད་དོ། ག་བ་ག་ས་འཁྲུག་བསྡད་མཁན་ཅིག་རེད་དོ། འདི་མི་དེ་སྒེར་ཁོ་རང་གི་མི་པར་སོ་ནལ་མི་ཡག་པོ་མེད་པ་དེ་ནས་ངོས་འཛིན་དགོས་རེད། དྲང་པོ་བཤད་ང་ཚོའི་མི་གི་མི་ལུས་དོན་ཆེན་རིན་པོ་ཆེ་མི་ལུས་གཅིག་གི་རོ་མི་ཚེ་དོན་དང་ལྡན་པ་ལ་ན་མི་ཚེ་གཅིག་ནང་ལ་ནང་མི་གཅིག་མཉམ་དུ་ལ་མི་ཚེ་དོན་དང་ལྡན་པ་ཞིག་བཀོད་ཐུབ་མཁན་དེ་མི་དེ་མི་ཚེ་དོན་དང་ལྡན་པ་སྐྱེལ་ཐུབ་མཁན་མི་གཅིག་རེད། དང་པོ་འདི་སོ་སོ་སྒེར་གྱི་སོ་སོ་གི་ནི་ཁྱོ་ག་གཅིག་ལ་བདག་པོ་ཐོན་གྱི་མེད་ན། ང་ཚོ་སྤྱི་པ་གི་མི་ཚང་མ་སུས་བདག་པོ་ཁོས་མོས་ག་རེ་བདག་པོ་རྒྱག་ཐུབ་རེད། བསམ་བློ་བཏང་ཡ་རེད་བ། དྲང་པོ་བཤད་ན་དེའི་མི་དེ་བོད་གཞུང་ལ་འགྲོ་ནས་ངོ་རྒོལ་བྱེད་རོགས། དྲང་པོ་བཤད་ན། དངོས་གནས་དྲང་པོ་བཤད་ན་དངོས་གནས་བྱས་ན་རོགས་ཨོ་པོ་ཛི་ཤན་པར་ཊི་ལ་དེ་ངོ་རྒོལ་བྱེད་ཀྱི་རེད་བོད་གཞུང་ལ། དེ་སྤེན་པ་ཚེ་རིང་ཆོག་ཤེས་བྱེད་མཁན་དེ་ཚོ་བོད་གཞུང་མདུན་ལ་ངོ་རྒོལ་བྱེད་རོགས། དངོས་གནས་བྱས་ན་སོ་སོ་ལུང་སོ་སོ་གི་ད་འོས་ཤོག་ཐོབ་ཡོད་རེད་དེ་འོས་ཤོག་ཐོབ་མཁན་དེ་ཚོ་ཡར་འགྲོ་བོད་གཞུང་ལ་ངོ་རྒོལ་བྱེད་འདྲ་མི་འདྲ་བྱེད་སོང་། དེ་ཡང་ངོ་རྒོལ་ག་རེ་བྱེད་རག་གོ། འདོད་འདོད་བྱེད་དུས་མི་དགོས་ཟེར་ཡ་འདྲ་བོ་དང་འདྲ་མི་འདྲ་བཤད་སོང་། དེ་ལ་འདོད་འདོད་ཆོས་ཀྱི་ཆོ་ག་རེད། ད་འདི་མི་དགོས་ཟེར་གོ་དབུས་གཙང་ཆོས་ཀྱི་ཆོ་ག་བྱེད་ཐུབ་གོ་མ་རེད། འདོད་འདོད་ཆོས་ཀྱི་ཆོ་ག་ལ་ད་ཕྲག་དོག་སྐྱེས་ནས་ད་དེ་འདྲ་བྱས་སྐད་ཆ་དེ་འདྲ་ཡིན་གོ་རེད། དེ་ཚོ་དཔེ་ཕངས་པོ་རེད། དྲང་པོ་བཤད་ང་དྲང་པོ་བཤད་སེམས་པ་འདི་སྐྱོ། སྐྱོ་དགོས་རྒྱུ་མཚན་ག་རེ་ཟེར་ན་རེད་བ། ང་ཁྱད་པར་མེད་ད། དྲང་པོ་བཤད་མི་དེ་འདྲའི་བསྐོས་ཟེར་ན་བོད་གཞུང་མར་ཟ་སོང་། བོད་གཞུང་མར་ཟ་རེད་མ་གཏོགས་ང་ཁྱད་ཟ་ཡ་ཡོད་མ་རེད་ད། དྲང་པོ་བཤད་ཡིན་ནའི་ང་ཚོའི་རྩ་དོན་འདི་དེ་འདྲ་ཅིག་ཟ་སོང་ན་ཕངས་པོ་རེད། དྲང་པོ་བཤད་ན། ཆོག་ཤེས་རང་བླུག་ཡོད་རེད་ད། མོ་དེ་ཡང་ཆོག་ཤེས་རང་གི་ཁྱོད་རང་འཇོན་ན་རུང་མ་ཁྱེད་མ་ཁྱོད་རང་ཁ་རྒྱག་པ་དེ་ཕ་གི་ཤེས་གྲོས་ཚོགས་ནང་འོ་འདི་ཁྱོད་རང་བླུག་ཡིན་ལབ་པ་དང་མི་དང་བྱེད་སྟངས་འདིར་འདི་དང་གཅིག་གཅིག་བྱང་རིགས་སྤྱི་འཐུས་དངོས་གནས་བྱས་ན་ཡུ་རོབ་ནང་དངོས་གནས་སྤྱི་འཐུས་ཀྱི་ཁྱོད་རང་ཚོ་གི་ལྷག་བསམ་རྣམ་དག་བློ་གཟུར་གནས་ནས་སྐད་ཆ་བཤད་དགོས་ས་ནས་འོས་ཤོག་བླུག་ས་ན་ངས་དྲང་པོ་བཤད་ད། ད་ལྟ་ངའི་མིང་ཡག་པོ་ཤེས་མེད། སྔོན་མ་སྤྱི་འཐུས་བྱས་ཚར་རེད། བཀྲས་མཐོང་ལགས་ཟེར་མཁན་ཞིག་འདུག་མི་དེ་དངོས་གནས་མི་ཡང་མི་བཟང་པོ་རེད། མི་ཚང་བཟང་པོ་རེད། མི་ཚང་ཉམ་ཆུང་རེད། མི་ཚང་རྒྱུན་དུ་ག་དུས་ནས་རྒྱལ་བ་རིན་པོ་ཆེ་ལ་དགོངས་པ་བཞེས་མཁན་དེ་འདྲ་རེད། མི་དེ་འདྲའི་འདྲ་བོ་བསྐོས་སོང་ན་ཁྱོད་རང་ཚོ་ནོར་ཡོད་མ་རེད། བློ་གཟུར་གནས་འོས་ཤོག་བླུག་ཡིན་ན་ལ་ཡོད་ད། ཡིན་ནའི་ཁོང་ག་རེ་ཟེར་ན་མི་འདི་རེད་བ། བློ་གཟུར་གནས་སྐད་བཤད་མཁན། དབུས་གཙང་ལ་ཆོག་ཤེས་བྱེད་ཀྱི་ཡོད་མ་རེད་བ། དེ་ཡིན་ཙང་ཁོང་ཚོ་བླུག་གི་ཡོད་མ་རེད། མི་དེ་འདྲའི་བླུག་གི་ཡོད་མ་རེད། ད་ཕངས་པོ་རེད་བ། དེ་དཔེ་མི་སྲིད་ཕངས་པོ་རེད་བ། རྩ་དོན་གནོད་སྐྱེལ་རེད་བ། དྲང་པོ་བཤད་ད། མི་འདི་དངོས་གནས་མི་བཟང་པོ་རེད། མི་ཡག་པོ། ཁོ་རང་ནང་མིའི་ལོ་རྒྱུས་ཡི་བཟང་པོ་དེ་འདྲ་རེད། དྲང་པོ་བཤད་ད། ངས་ངོ་ཤེས་ཀྱི་མེད་ད། དྲང་པོ་བཤད། དངོས་གནས་ལས་ནམ་རྒྱུན་ཡུ་རོབ་ནང་དེ་འདྲ་ཅིག་ཁོ་རང་ག་དུས་ནས་བཀའ་མོལ་དེ་འདྲའི་རེ་ཌི་ཡོ་ཕི་རེ་ཤི་དང་ག་བ་ནས་བཀའ་མོལ་གསུང་དུས་ཙམ་པ་སྐད་དཔེ་བཟང་སྤྱོད་ཡ་རབས་སྤྱོད་བཟང་ཐོག་ནས་བཀའ་མོལ་གསུང་མཁན། གྲོས་ཚོགས་ནང་ཡོད་མེད་གྲོས་ཚོགས་ལ་བློ་གཟུར་བསྡད་མཁན། ཕྱོགས་གཅིག་ལ་མ་ལྷུང་མཁན། ད་མོ་བསྟན་ཡ་འགྲོ་ད་ཕྱོགས་གཅིག་ལ་རྦད་ལྷུང་ཟེར་རྒྱུ། ཟླ་བ་ཚེ་རིང་ལབ་མཁན་ཕྱོགས་གཅིག་ལ་རྦད་ལྷུང་བཞག་རྒྱུ་དེ་འདྲ་མི་དེ་འདྲས། ཨ་ནི་རྦད་ཁོ་ར་ད་ང་ཚོ་ ཆོལ་ཁ་གསུམ་གྱི་གཅིག་སྒྲིལ་གྱི་ཆེད་ལ་ཡོང་མཁན་ད་འདོད་འདི་ལ་བཀྲ་མ་ཤིས་ཡོང་ཡས་ད་དུས་ཚོད་ཅིག་བཞག་ཡས་ཀྱི་འགོ་བཙུགས་དགོས་རེད་ད། ལྟས་ངན་ལངས་ཟེར་ན་འོ་འདི་ལ་ལྟས་ངན་པ་ལངས་ཡས་དེ་ག་འདྲས་ལངས་དགོས་ཟེར་ན། ཨ་ནི་བོད་གཞུང་ལ་སྐད་རྒྱག་མཁན་ངོ་རྒོལ་རྒྱག་མཁན་སོ་སོ་སྒེར་སོ་སོ་གི་མགོ་མ་ཐོན་མཁན་དེ་འདྲས་མི་དེ་འདྲས་ཀྱི་དེང་སང་དྲ་རྒྱ་ནང་ལ་སྐད་གྲགས་ཆེ་རུ་ཆེ་རུ་འགྲོ། ད་དེ་ཚོ་རིགས་དེ་ཚོ་ཨ་ནི་མི་དེ་ཚོ་ག་ལེ་ག་ལེ་དབང་ཟིན་གཞུང་ཟིན་བྱས་དུས་ཚོད་སླེབས་འགོ་དང་ལྟས་ངན་པ་རེད། ལྟས་ངན་པ་རེད་དེ་ཚོ། དངོས་གནས་རེད་ད། ཨོཾ་མ་ཎི་པདྨེ་ཧཱུྃ། དེ་གི་ད་ཡུ་རོབ་ཀྱི་ཁྱེད་རང་ཚོ་འོས་ཤོག་བླུག་སྟངས་དེ་རྡོག་རྒྱ་བཏགས་རོགས་རྡོག་རྒྱ། དྲང་པོ་བཤད་འཇོན་ཡིན་བསམ་མདོག་ཁ་པོ་རེད་རེད་བ། ལྟ་ཆོག་རེད། ཉི་མ་རེ་རེ་རྩམ་པ་ཞིམ་རུ་ཞིམ་འགྲོ་གི་རེད། ག་རེ་ཆགས་ཀྱི་འདུག་རེད་བ། ཧ་གོ་ཡ་གལ་ཆེན་པོ་རེད་ད། ཨོཾ་མ་ཎི་པདྨེ་ཧཱུྃ། ད་འདི་ཆ་ལ་ཨ་རི་སྤྱི་འཐུས་བློ་སྐྱོ་ད་ཚེ་བརྟན་ཕུན་ཚོགས་དང་དགུ་ཕྲུག་དགའ་ས་སྐལ་བཟང་ཕུན་ཚོགས་གཉིས། ག་ཚོད་ན་དགུ་ཕྲུག་སྐལ་བཟང་ཕུན་ཚོགས་སྐད་ཆ་བཤད་སོང་། ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཕྱོགས་ཞེན་ཐོག་ནས་སྐད་ཆ་བཤད་རྒྱུ་རེད། སྔོན་མ་དང་པོ་ཉིད་ལ་ཁོང་ཚོ་2024འོས་ཤོག་བླུགས་རེད་ཁོ་ལ། ང་རང་བླུགས་མཁན་ཡིན་ཁོ་ལ། རང་སྔོན་འགྲོ་ཡིན་ཤག་མི་བཟང་པོ། མི་ཡོད་ཡོད་ཁོ་གཞོན་ནུ་ལ་དཔེ་ཅིག་སེམས་ཤུགས་ཡོད་མཁན་ཅིག་མཐོང་གི་ཡོད། དེ་རྗེས་ཁོ་ལམ་སང་ནེག་སི་ཌེ་ཁོ་དངོས་གཞི་འོས་ཚོད་དེ་ལ་ཁོ་སྤེན་པ་ཚེ་རིང་ལ་ཕྱོགས་ཞེན་ཅིག་སྐད་ཆ་འདྲ་མི་འདྲ་བཤད་པ་དེ་ཁོ་ཟག་སོང་བ་ལ། དེ་རུ་བློ་ཟུར་བསྡད་ཤེས་མི་དགོས་མ་རེད། དེ་དུས་བློ་ཟུར་བསྡད་མ་ཐུབ་ཙང་མ་ད་དེར་འགྲོ་ན་ཁེ་ཕན་འདུག་བསམ་ནས་སྐད་བཤད་དགོས་རེད། ད་ལན་དེ་ལ་ཁོས་ཀྱི་ཀེམ་པེན་བྱེད་དུས་སྐད་ཆ་དེ་འདྲ་འདྲ་བོ་བཤད་བསྡད་སོང་ག་བ་འགྲོ་ན། དྲང་པོ་བཤད་ད། སྐད་ཆ་བཤད་སྟངས་བྱེད་རོགས། བློས་བཏང་བྱེད་ཀྱི་ཟེར་བློས་བཏང་ག་རེ་བྱེད་ཡ་རེད་ད། དྲང་པོ་བཤད་ན་ཁྱོད་དངོས་གནས་ཀྱི་བླ་མ་དཀོན་མཆོག་གི་བློས་བཏང་བྱེད་མཁན་མི་ཅིག་ཡིན་ན། ཁྱེད་རང་ཨ་རི་སླེབས་ནས་ལོ་ག་ཚོད་འགྲོ་སོང་། ལོ་10ནང་ལ་ག་རེ་བྱེད་མྱོང་། དྲང་པོ་བཤད་ན་སྤྱི་པ་ག་ལ་ག་རེ་བྱེད་མྱོང་། དེ་ཚོ་བཤད་དགོས་རེད། ངས་ལོ་10ནང་འདི་འདི་བྱིན་འདི་འདི་བྱིན་ལས་ཀ་མེད་ན་བསྡད་ཡོད་ཀྱི་རེད། ད་འགྲོ་ས་གཏོང་ས་མི་འདུག་བསམ་ན་ད་སྤྱི་འཐུས་ནང་ཡར་འཛུལ་ནས་སྤྱི་འཐུས་ནང་འཛུལ་ནས་སྤྱི་འཐུས་ཀྱི་ལས་ཀ་ཅིག་ནང་ཡར་འཛུལ་ནས་རྐུབ་བཀྱག་ཟིན་ནས་ཡ་གའི་གོ་གནས་འཁྱེར་ནས་ཡང་དཔོན་པོ་དེ་ཚོ་ཐུག་ཡ་དང་འབྲེལ་བ་བྱས་ནས་དེ་འདྲ་བྱས་འབྲེལ་བ་བྱས། དེང་སང་དེ་འདྲ་མང་པོ་ཡོད་རེད་ད། དཔོན་པོ་ཡར་ཆགས་ཏེ་དཔོན་པོ་ཆགས་ཏེ་སོ་སོའི་ཁེ་ཕན་དོན་དག་ལ་སྒེར་དོན་སྒྲུབ་པའི་དོན་དག་ལ་ཨ་ནི་གཞན་གྱི་ཨ་ནི་མིང་འཁྱེར་ནས་ལས་ཀ་མང་པོ་བྱེད་མཁན་དེ་འདྲ་མང་པོ་དེང་སང་དེ་འདྲ་རང་ཆགས་བསྡད་པ་དུས་ངན་པ་སླེབས་ཡོང་བ་རེད། དེ་འདྲའི་ཁེ་ཕན་དོན་ནས་ལས་ཀ་བྱེད་མཁན་དེ་འདྲ་ཡོང་གི་ཡོད་རེད་ད། དྲང་པོ་བཤད་ན་མི་ལྷག་བསམ་ཅན་དང་སྤྱི་སེམས་ཅན་ན་ཁོ་ད་ལྟ་ཁྱོད་རང་ལོ་10 11 15ག་ཚོད་འགྲོ་ཡང་འདི་ནང་ལ་ཁོ་རང་ལྷག་བསམ་རྣམ་དག་གི་སྤྱི་པའི་དོན་དག་ཞབས་ཕྱི་ཞུ་རྒྱུ་འདྲ་བོ་དང་དེ་ནང་བཞིན་ཅིག་གི་བོད་རྩ་དོན་དོན་དག་ལ་ཡ་ཅིག་གཞུང་ལ་ཡ་ཅིག་དེབ་བཟོ་ཡ་འདྲ་བོ་དང་འདྲ་མི་འདྲ་དེ་ནས་ཡང་སྙན་སེང་ཞུ་ཡ་དེ་འདྲ་མང་པོ་བྱེད་དེ་འདྲ་སྟོན་དགོས་རེད། ངས་དེ་འདྲ་འདྲ་ཕྱིན་ལོ་10ངས་འཕྲོ་བརླག་བཏང་མེད། ང་ཕྱི་རྒྱལ་ལ་ལོ་འདི་ག་འགྲོ་འདི་ནང་ངས་འཕྲོ་བརླག་བཏང་མེད། འདི་ན་ག་ལེ་ག་འདྲ། དྲང་པོ་བཤད་ན། གཞོན་ནུ་ཚོགས་གཙོ་ཚང་མ་ལ་དེར་ཡོང་གི་ག་རེ། གཞོན་ནུ་ཚོགས་གཙོ་གཞོན་ནུ་གི་སྤྱི་པའི་གི་མིང་ཁྱེར་ནས་དེ་སླེབས་རོགས། ད་དེ་ག་འདི་གི་ཁྱེར་ནས་ཨ་མི་རི་ཀ་དེ་རོགས་ཚང་མ། དྲང་མོ་ད་འདི་སྤྱི་པའི་བེད་སྤྱོད་དང་སྒེར་དོན་སྒྲུབ་གི་འདུག་ཕངས་པོ་ར་དེ་ཚོ། དྲང་པོ་བཤད། དེ་ཚོ་ཚང་མ་བསམ་བློ་བཏང་བ་རེད། སོ་སོ་ལ་ནག་ཉེས་དང་དེ་འདྲ་ཡོད་ཚར་བའི་གཞུག་གུ་ལྷག་བསམ་རྣམ་དག་ཅན་ཡོང་གི་མ་རེད་ད། ཡོང་གི་མ་རེད། ཁ་སྙན་པོ་དང་ཁ་རྫིག་པོ་བཤད་དེ་རེད་ད། དེང་སང་དྲ་རྒྱ་ནང་སྐད་ཆ་དེ་རེད། ཁ་རྒྱག་པ་བཤད་ཁ་རྒྱག་པ་བཤད་དེ་དྲ་རྒྱ་དུས་ཚོད་སླེབས་ཚར་ད། དྲང་པོ་བཤད། དཔེ་ཕངས་པོ་རེད། ད་ཚེ་བརྟན་ཕུན་ཚོགས་འདྲ་བོ་ཞིག་ད་ཚེ་བརྟན་ཕུན་ཚོགས་ག་ཚོད་ངོ་རྒོལ་ག་འདྲ་བྱས་སོང་། རྡ་རམ་ས་ལར་མི་ཁྲིད། རྒན་གོག་ཁྲིད། མ་ག་ལ། དྲང་པོ་ད། རྙོག་དྲ་མང་པོ་བསླངས་རོགས། དཔེ་ཕངས་པོ་རོགས་དེ་འདྲས་ཇོ་བོ་རིན་པོ། ད་དེ་མི་དེ་སླེབས་ཀྱི་རེད་ད། འོས་ཤོག་ལ་སླེབས་ཀྱི་རེད་ད་ཡ། ཉི་མ་གཅིག་ཆུ་གི་སླེབས་ཀྱི་རེད་ད། ཏན་ཏན་སླེབས་ཀྱི་རེད། ཆུ་གི་སླེབས་ཀྱི་རེད། རྔམ་བརྗིད་ཅིག་མ་གཏོགས། སླེབས་ཀྱི་རེད། དབུས་གཙང་མི་གི་གདམ་ག་དེ་རེད། མི་ལ་རང་བཙན་སླེབས་ཀྱི་རེད། མི་ལ་རང་བཙན། བླུག་མཁན་སུ་རེད། དབུས་གཙང་མི་གིས་བླུག་གི་རེད་ད། དབུས་གཙང་མི། ཁྱེད་རང་ཚོ་རང་གིས་བླུག་གི་རེད་མི། ག་ཚོད་ན་ཨོ་ཁོ་ང་ཚོའི་དབུས་གཙང་མི་གི་ཞེན་ཁོག་ཡོད་རེད། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་རེད་ད། བླུག་གི་རེད་ཁྱེད་ཚོ་གི་ད་དེ། བླུག་གི་རེད། ཉི་མ་གཅིག་བླུག་གི་རེད་ཁྱེད་ཚོ་དེ། དུས་ཚོད་སླེབས་ཀྱི་རེད་དེ། དུས་ན་ལས་ངན་པ་དེ་སླེབས་ཡོང་གི་རེད། དཔེ་ཕངས་པོ་རེད། བྱེད་སྟངས་དེ་ཚོ་དཔེ་སྐྱོ་བོ་རེད། དྲང་པོ་བཤད་བློ་ཕམ་དཔེ་ཆེན་པོ་ཡོད། དབུས་གཙང་མི་མང་ཚང་མ་ལ་བློ་ཕམ་ཡོད་ཞུ་ཡིན། དཔེ་མི་སྲིད་བློ་ཕམ་ཆེན་པོ་ཡོད། གཅིག་སྒྲིལ་གཏོར་སོང་། གཅིག་སྒྲིལ་མཉམ་གཏོར་བཟོ་མི་འདུག་དེ་འདྲ་བྱས་ན་ང་ཚོ་གཏོར་འདུག་འགྲོ་ད། ངས་རྫུན་མ་མེད་ད། སྐལ་བཟང་ཕུན་ཚོགས་དང་ཚེ་བརྟན་ཕུན་ཚོགས་ལས་ལྷག་ཀུན་དགའ་འཕྲིན་ལས་དྲག་གི་རེད། ག་རེ་མོ་ག་རེ་བྱས་ན། ཀུན་དགའ་འཕྲིན་ལས་ཁོ་རང་བྱང་ཨ་རི་དེ་བ་ག་དུས་ནས་སྤྱི་འཐུས་ཚོགས་པ་ནང་ལས་ཀ་བྱེད་མཁན་ཞིག་མི་ཅིག་རེད། ག་དུས་ནས་སེམས་ཤུགས་ཡོད་རེད། ག་དུས་ནས་ཁོ་ལ་བླ་མ་དཀོན་མཆོག་ཞིག་རེད། ཡིན་ནའི་ཁོ་ལ་ག་ཅིག་བླུག་དགོས་མ་རེད། རྒྱུ་མཚན་ཡོད་རེད་ཡང་། ག་རེ་རག་དགོས། ཁོ་སྟོད་མངའ་རིས་ཕྱོགས་གསུམ་གྱི་ཡང་ཁ་ཚིག་སྙེ་མ་ལོ་ཡ་གཅིག་གི་ག་རེ་ཟེར་དགོས་རེད་དེ། པད་མ་འབྱུང་གནས་དང་སྐུ་ངོ་པད་མ་འབྱུང་གནས་དང་། སྤྱི་འཐུས་ད་ལྟ་སྐུ་ཞབས་ཁོ་གཉིས་གཉིས་གདན་འདྲེན་ཞུས་སོང་ཟེར་ནས་ག་འདྲས་དབུས་གཙང་ནང་རྙོག་དྲ་བཟོས་སོང་། དེ་འདྲའི་རོ་ཕྱོགས་ལྷུང་རང་གི་འགྲོ་གི་འདུག་དྲང་བདེན་ག་བླུག་གི་མི་འདུག་མི་དངོས་གནས་ཀུན་དགའ་འཕྲིན་ལས་ལ་ངས་དེ་གི་ལས་ཀ་བྱས་ན་ལས་ཀ་ཡག་ཅིག་རེད། འདི་དང་བསྟན་འཛིན་ལམ་བཟང་ལ་ངས་འདི་བོད་ནས་ཡོང་རྒྱུ་ཕོ་གསར་དེ་ང་བསྟན་འཛིན་ལམ་བཟང་བླུག་ཡི་ཁ་སང་འོས་ཤོག་སྙིང་རྗེ་ཁོ་ཐོབ་མི་འདུག་ཁོ་སེམས་ཤུགས་ཡོད་ངེས་རེད། མི་ལྷག་བསམ་རེད། དྲང་པོ་བཤད་ན། ཡིན་ནའི་ག་ཅིག་བྱེད་སྟངས་དང་ཕངས་པོ་རེད་བ། དྲང་པོ་བཤད་ན་བློ་གཟུར་ནས་བླུག་གི་མི་འདུག་ང་ཚོ་ཐག་བླུག་དགོས་རེད་ད། ང་ཚོ་ཁོ་བླུག་དགོས་རེད། ཁོ་བླུག་ན་ཕར་འགྲོ་ན་ཁོ་ཚོ་འདི་བྱེད་ཀྱི་རེད་ཟེར་ནས་བསམ་བློ་དེ་འདྲའི་འདྲ་བོ་བཏང་ནས་བྱེད་ཀྱི་འདུག་ལས་རྒྱུ་འབྲས་མེད་པ་ལས་ཀ་རེད་ད། དྲང་པོ་བཤད་ད་ང་ཚོ་བོད་པ་མི་ཟེར་མཁན་དེ་དངོས་གནས་རྒྱལ་བ་རིན་པོ་ཆེ་ཆབ་སྲིད་ཕུང་ཚར་རེད་ཟེར། ཕུང་ཐག་ཆོད་ཕུང་ཚར་རེད། ཕུང་ཚར་རེད། བྱེད་སྟངས་དེ་ད་ལྟ་ཕུང་ཏན་ཏན་ཕུང་བ་རེད་ད། དཔེ་ཕངས་པོ་རེད་དེ་རེད། བྱེད་སྟངས་སྐྱོ་བོ། ངས་དབུས་གཙང་མི་མང་ལ་དཀོན་མཆོག་གསུམ་ཕ་ཐབས་སྐྱོ་རེད། བློ་ཕམ་ཡོད། དྲང་པོ་བཤད་བློ་ཕམ། བྱེད་སྟངས་སྐྱོ་བོ། ཁྱེད་རང་ཚོ་གདོང་པ་བཏང་ངོ་ཚ་ས་མ་རེད། དེ་ནས་ཚེ་བརྟན་ཕུན་ཚོགས་དང་རྨོ་བསྟན་ཡང་དེ་ཚོ་སྤྱི་འཐུས་གྲོས་ཚོགས་ནང་རྐུབ་བཀྱག་ག་བསྡད་ན་ངོ་ཚ་ས་མ་རེད། ང་ནི་ངོ་ཚ་ས་རེད། དྲང་པོ་བཤད་ན་ངོ་རྒོལ་བྱེད་མཁན། ཁོང་ཚོ་ངོ་རྒོལ་བྱེད་སོང་རྡ་རམ་ས་ལ་གཞུང་ལ། པེ་ཤག་ག་འདྲ་བསྡུས་འདུག་དབུས་གཙང་མི་གིས། འབུམ་མང་པོ་བསྡུས་འདུག་ལས་ཀ་ཡག་པོ་བྱེད་མེད་ཙང་ཨ་ནི་པེ་ཤག་གི་རྙོག་དྲ་ག་འདྲ་བྱུང་སོང་། དྲ་རྒྱ་ནང་ག་འདྲ་ཐོན་གྱི་འདུག་ལྐོག་ཟ་རུལ་སུངས་སྐད་ཆ་སླེབས་སོང་རྗེས་ལ་པེ་ཤག་དེ། རྒན་གོག་དེ་མར་དྲ་རྒྱ་ནང་ཐོན་ནས་སྐད་བཤད་སོང་། པེ་ཤག་མང་བའི་བྱེད་རྒྱུ། ད་དུང་ཁྱེད་ཚོ་དེ་འདྲའི་མི་དེ་ཚོ་བླུག་གོ། ལས་རྒྱུ་འབྲས་སྲུང་མ་གཏོགས་སྐྱེ་བ་ཐ་མ་ཤི་རྒྱུར་ད་ཤི་ཡས་མ་ཤི་ཡོད་མ་རེད་ད། དྲང་པོ་བཤད། རྒྱལ་བ་རིན་པོ་ཆེ་སྐྱབས་སུ་འགྲོ་གི་འདུག་ན་རྒྱལ་བ་རིན་པོ་ཆེ་ག་རེ་གསུངས་ཡོད་རེད་ཟེར། ལས་རྒྱུ་འབྲས་གསུངས་ཡོད་རེད། ལས་རྒྱུ་འབྲས་གསུངས། འདི་ཁྱེར་ན་ཡག་པོ་རེད་བསམ་གི་འདུག་ད་ཉི་མ་གཅིག་ལྟ་ཆོག་ད་གྲོས་ཚོགས་ག་འདྲ་ཞིག་འགྲོ་གི་འདུག་ད། ངས་དྲང་པོ་བཤད་རོགས། སྐུ་ཞབས་རྣམ་པ་ཚོ་ད་ལྟ་ཡ་གི་ལ་ཆོལ་ཁའི་སྐུ་ཞབས་རྣམ་པ་ཚོ་གི་ཡ་གི་གྲོས་ཚོགས་བཀའ་མོལ་གསུངས་ང་སྡུག་ཅག་མཐོང་མི་འདུག་ག་དུས་ཡིན་ན་ཁོང་རྣམ་པ་སྟངས་འཛིན་བྱེད་དུས་ཙམ་དཔེ་ངན་པ་བྱེད་ཀྱི་འདུག་བ། ཁ་སང་གྲོས་ཚོགས་ཀྱི་བཅའ་ཁྲིམས་འདི་ཚོ་ཡག་པོ་ཤེས་ཀྱི་ཡོད་རེད་བ། འགྲོ་སྟངས་འགྲོ་ལུགས་བཅའ་ཁྲིམས་འགྲོ་སྟངས་འགྲོ་ལུགས་ཤེས་མཁན་དེ་རྐྱང་རྐྱང་རེད། ཁོང་ཚོ་གིས་དྲི་བ་བཀོད་དགོས་རེད། དྲང་པོ་བཤད། དྲི་བ་བཀོད་ཆོག་གི་རེད། དྲི་བ་བཀོད་ཐོབ་ཐང་རེད་ཁོང་ཚོ། ཨ་ནི་གཅིག་གིས་མ་འགྲིག་པ་དྲི་བ་བཀོད་ཙམ་པ་དབུས་གཙང་མི་མང་ཚང་མ་གིས་དེ་ནི་སྤེན་པ་ཚེ་རིང་ལ་སྡུག་ཅག་བཤད་སོང་ལབ་མཁན་འདྲ་བོ་འདིར་བཟོ་གི་འདུག་བ། དེ་འདྲ་མ་རེད་ད། ད་ཉི་མ་གཅིག་མཐོང་གི་རེད། ཁྱོད་རང་ཚོ་ཡ་གིར་ལྟ་དང་། ད་སྤུ་གུ་ལོ་ཆུང་བ་རྐྱང་རྐྱང་སླེབས་ཡ་རེད་འདུག་བ། སློབ་སྦྱོང་ག་རེ་ཤེས་ཀྱི་ཡོད་ཧ་གོ་མེད། བོད་སྐད་ག་རེ་ཤེས་ཀྱི་ཡོད་ན་ཧ་གོ་མེད་ད། དྲང་པོ་བཤད་ད། གྲོས་ཚོགས་ཀྱི་བཅའ་ཁྲིམས་དང་པོ་མགོ་ཚོས་ཀྱི་ཡོད་མེད་ཧ་གོ་མེད་རེད་བ། ཤེས་ཀྱི་རེད་བ། ད་ཡ་གི་ནང་བསྡད་ཀྱི་རེད་བ། ག་རེ་ཆགས་ཀྱི་ལྟ་ཆོག་རེད་ད། ཨོཾ་མ་ཎི་པདྨེ་ཧཱུྃ། དཔེ་སེམས་པ་སྐྱོ་བོ་རེད་ད། ཨོཾ་མ་ཎི་པདྨེ་ཧཱུྃ། ཕངས་པོ་རེད། བློ་ཕམ་ཡོད། དབུས་གཙང་གི་བྱེད་སྟངས་དེ། དེ་གི་དབུས་གཙང་མི་ཡི་ཆོལ་ཁ་ཆགས་ཚར་ད། སྡོད་སྡོད་ཆོས་ཀྱི་ཆོལ་ཁ་ཆགས་ད། དེ་ཤི་ངེས་པར་དུ་དྲན་བ་དྲན་རོགས་གནང་། རེད་བ། འོ་ཡ། ཆོས་ཀྱི་ཆོལ་ཁ་ཡིན་ངེས། དབུས་གཙང་ཆོས་ཀྱི་ཆོལ་ཁ་ཡིན་ན་བྱེད་སྟངས་བྱེད་ལུགས་དེ་འདྲས་མ་རེད། ཐབས་སྐྱོ་བོ་རེད་བྱེད་སྟངས་བྱེད་ལུགས། ད་སྔོན་མ་དབུས་གཙང་ཆོས་ཀྱི་ཆོལ་ཁ་ཟེར་ཚིག་དེ་བཏང་མཁན་དེ་ཡ་གི་བཞུགས་མཁན་དེ་གིས་ད་ང་ཟེར་འོང་དུས་བློ་ཕམ་ཡོད་རེད། སེམས་པ་སྐྱོ་བོ་རེད། ཨ་ཙི་ད་དབུས་གཙང་མི་བྱེད་དུ་བྱེད་སྟངས་སྐྱོ་བོ་རེད་ཤག་དངོས་གནས་ང་ཚོ་དབུས་གཙང་ཟེར་ཡ་དེ་ལུང་པ་འདི་ལ་དངོས་གནས་ཀྱི་སངས་རྒྱས་བྱང་ཆུབ་སེམས་དཔའ་མང་པོ་ཕེབས་ཡོད་རེད། ཁོང་རྣམ་པས་ཀྱི་དངོས་གནས་ཀྱི་ད་ཅིག་བག་ཆགས་མང་པོ་བཞག་ཡོད་རེད། ད་ད་རིང་དབུས་གཙང་མི་མང་ཞབས་འདྲེན་ཞུ་གི་འདུག་ཟེར་ནས་ཟེར་བསྡད་ཡོད་ཀྱི་རེད་ད། བྱེད་སྟངས་བྱེད་ལུགས་འདི་ཚོ་དངོས་གནས་ཞབས་འདྲེན་ཞུ་གི་ཡོད་རེད་ད། ཕངས་པོ་རེད་ད་དེ་འདྲས། ཆོལ་ཁ་ཆོས་ལུགས་ཆོག་ཤེས་དེ་འདྲ་རང་གང་འགྲོ་སོང་། ད་ད་དབུས་གཙང་སྤྱི་འཐུས་ག་འདྲ་འདྲ་ཞིག་སླེབས་ཀྱི་འདུག་དྲང་པོ་བཤད་ན། ད་ད་ལྟ་མདོ་སྟོད་སྤྱི་འཐུས་ནང་ལ་སྤྱི་འཐུས་མང་པོ་དགོངས་པ་ཞུས་ཡོད་ས་རེད། སྔོན་མ་སྤྱི་འཐུས་རྙིང་པ་འདི་ཚོ་རེད་བ། ད་ལྟ་ཡ་རེད། ཁོང་རྣམ་པ་ག་འདྲ་བྱེད་ཀྱི་འདུག་རེད་བ། ཨ་ནི་གཅིག་གི་ལྷ་རྒྱ་རི་རྣམ་པ་འདྲ་བ་ཁྱེད་ཚོས་བཏོན་སོང་། ཕྱོགས་ལྷུང་རང་རེད་ད། ཕངས་པོ་རེད། དྲང་པོ་བཤད། ད་ང་རང་ཚོ་གི་ཆོལ་ཁ་གསུམ་དེ་ག་རེ་ཆགས་ཀྱི་རེད། དྲང་པོ་བཤད། ང་དྲང་པོ་བཤད་སྲིད་སྐྱོང་སྤེན་པ་ཚེ་རིང་ཇོ་བོ་རིན་པོ་ཚིག་གཅིག་ལབ་དགོས་ཡ་མེད། དྲང་པོ་བཤད། ང་བོད་རྩ་དོན་དུ་ད་བཤད་ཀྱི་ཡོད། མ་འགྲིག་པ་དེ་རྩ་དོན་མ་ཉམས་ཆག་འགྲོ་གི་རེད་བསམ་ནས་སེམས་འཚབ་ཐོག་ནས་སྐལ་རྡོར་དྲག་གི་རེད་བསམ་ནས་སྐལ་རྡོར་འོས་ཤོག་བླུགས་ན་དགའ་གི་རེད་འདི་ངས་འབོད་སྐུལ་བྱེད། གང་ཞེ་ན་ང་ཚོས་ལོ་ལྔ་དང་གནས་སྟངས་མང་པོ་མཐོང་བ་རེད། དྲང་པོ་བཤད། ལོ་ལྔ་དཀའ་ངལ་མང་པོ་མཐོང་ཡོད་རེད། ཡིན་ནའི་ཁྱེད་རང་ཚོ་དབུས་གཙང་མིས་མཐོང་གི་མི་འདུག་དཀའ་ངལ་འདི་ཚོ། དྲང་པོ་བཤད་ན། ས་གནས་བན་དར་གཞིས་ཆགས་སྐུ་ངོ་གིས་ལྐོག་ཟ་རུལ་སུངས་བྱེད་རོགས། སྒོར་མོ་འབུམ་ག་ཚོད་ཞིག་ལྐོག་ཟ་རུལ་སུངས་བྱེད་རོགས། ད་དེ་འདྲ་དུ་འགན་འཁྱེར་མཁན་ཏག་ཏག་འཁྱེར་གྱི་མེད་པ་ལྟ་ནི་དེ་འདྲ་ཆགས་ཀྱི་ཡོད་རེད་བ། སྤྱི་འཐུས་གཞིས་ཆགས་ལ་མ་གིས་ལྐོག་ཟ་རུལ་སུངས་བྱས་ནས་སྐད་ཆ་བཤད་ཡས་འདུག་བ། གནས་ཚུལ་བཤད་ཡས་གོ་ཡས་འདུག་བ། ད་དེ་ཚོ་སྔོན་མ་གནས་ཚུལ་དེ་འདྲ་བྱས་ཡོད་མ་རེད། ད་ང་ཚོ་རྩ་དོན་བཙན་བྱོལ་གཞུང་ནང་ལ་ལྐོག་ཟ་རུལ་སུངས་བྱས་ཏེ། སྤྱིར་བཏང་དབྱེ་འབྱེད་བྱས་ཏེ་དཔེ་ཤུགས་ཆེན་པོ་རེད། དྲང་པོ་བཤད་ན་དབྱེ་འབྱེད་དཔེ་ཤུགས་ཆེན་པོ་རེད། སྔོན་མ་ཆོལ་ཁ་གསུམ་ནས་དབྱེ་འབྱེད་ཤུགས་ཆེན་པོ་རེད། དབུས་གཙང་གི་དབྱེ་འབྱེད་ཤུགས་ཆེན་པོ་ཞེ་པོ་བྱེད་དགོས་རེད། དེ་བྱས་ནས་ང་ཚོ་ཁམས་པ་དང་དབུས་གཙང་གཉིས་བར་ལ་དམ་འཆམ་པོ་མ་ཡོང་རྒྱུ་མཚན་གཅིག་དེར་ཐུག་བསྡད་རེད། ག་ཟེར་ན། བོད་གཞུང་གི་ནང་ལོགས་ལ་ལས་ཀ་བྱེད་མཁན་སྐུ་དྲག་དང་རྒན་པ་ཚང་མ་དབུས་གཙང་མི་ཆགས་ཡོང་དུས་ཙམ་པ་ནས་ཨ་ནི་ཁམས་པ་མི་ལ་སྡང་པོ་བྱས། དེ་འདྲའི་གི་སྐད་ཆ་གནས་ཚུལ་མང་པོ་བྱུང་བ་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་ཨ་ཙི་ཆོལ་ཁ་གསུམ་དེ་གཅིག་ཏུ་ཁྲིད་ཡ་འབད་བརྩོན་གནང་ནས་ཁམས་པ་མི་དེ་འདྲའི་ཡོན་ཏན་ཡོད་མཁན་ཚོ་རྐང་བཙུགས་ནས་ཡ་བཀའ་ཤག་ནང་བླུགས་ནས་གཅིག་གི་ད་ཁམས་པ་འཆམ་པོ་ཡོང་ཡ་དེ་ལ་ག་ཚོད་ཕྱག་ལས་གནང་ཡོད་རེད། ཡིན་ནའི་འོག་དེ་ངའི་མི་དེ་ཚོ་ག་ཚོད་དཀྲུགས་ཡོད་རེད། དེ་འདྲའི་རྙོག་དྲ་མང་པོ་བྱུང་ཡོད་རེད། ད་སློབ་གྲྭ་ཁག་ལ་མང་པོ་བྱུང་ཡོད་རེད། ཁམས་པ་ཕྲུ་གུ་སློབ་གྲྭ་ངོ་རྒོལ་བྱས་ནས་སློབ་གྲྭ་ཕུད་དེ་འདྲ་བྱུང་ཡོད་མང་པོ་བྱུང་ཡོད་རེད། གནས་ཚུལ་མང་པོ་ཡོད་རེད། དེ་ག་ཚོད་དབུས་གཙང་མི་དང་མ་འགྲིག་པའི་ཕྱིར་ཡོང་གི་རེད། ད་ད་རེས་བྱེད་སྟངས་དེ་དེ་ལས་སྡུག་ཟེར་ཡ་རེད་ད། ཆོལ་ཁའི་ཞེན་ཁོག་རང་ག་འགྲོ་ཤར་ད། སྤྱི་སེམས་དང་ལྷག་བསམ་ག་བླུགས་ཡོད་མ་རེད། དྲང་པོ་བཤད་ན། གཞན་བསྟན་འཛིན་ལམ་སེལ། བསྟན་འཛིན་ལམ་སེལ་ལབ་མཁན་དེ་ཁོ་རང་བླུགས་སོང་ན་ཁོ་གི་རྩ་དོན་ག་ལ་ཁོ་རང་གི་འགན་འཁྱེར། ཁོ་རང་ཅིག་ལོ་ཆུང་ཆུང་ཅིག་ཤེས་པ་ཡོན་ཏན་ཡོད་མཁན་ཉམས་མྱོང་ཡོད་མཁན་བོད་ནས་མར་ཡོང་རྒྱུ་ཅིག་ཁོ་རང་ཅིག་གི་ཅིག་འོར་བ་བསམ་ཚུལ་ཞིག་གྲུབ་པའི་ཅིག་དངོས་གནས་ལ་ཡིན་ད་ངས། བུ་ཕྲུག་སྐལ་བཟང་ཕུན་ཚོགས་འདྲ་བོ་དང་ཚེ་བརྟན་ཕུན་ཚོགས་ག་རེ་འཇོན་གི་རེད། དྲང་པོ་བཤད། ག་རེ་བྱེད་ཡོད་རེད་དྲང་པོ་ད། ལོ་རྒྱུས་ཉན་དགོས་རེད། ལོ་རྒྱུས་ཉན་དང་ག་རེ་ཡོད་རེད། དྲང་པོ་བཤད་དང་། སྐལ་བཟང་ཕུན་ཚོགས་ཀྱིས་གཞོན་ནུ་ལས་ཀ་ཅིག་བྱས་ཡོད་རེད། མ་འདི་རེད། གཞོན་ནུ་ལས་ཀ་བྱས་འདིའི་གཞུག་གུ་ནས་འདི་ག་ནས་ཨ་ནི་བི་ཟ་དེ་རག་ནས་ཨ་མི་རི་ཀ་བསྡད་རེད། དྲང་པོ་བཤད་དངོས་ཡོད་སྐད་ཆ་འདི་ཚོ་རེད། དེ་བསམ་བློ་བཏང་སྐད་ཆ་རེད་བ། གཞོན་ནུ་ཚོགས་གཙོ་ག་ཚོད་བསྡད་འདུག་ཨ་མི་རི་ཀ་ལྟ་དང་པར་བཞག་པ་ནང་བཞིན་ཆགས་ཡ་འདུག་གཞོན་ནུ་གི་ལས་འགུལ་སྤེལ་མཁན་ཚོགས་གཙོ་དབུས་ཀྱི་གཞོན་ནུ་དབུས་ཀྱི་ཚོགས་གཙོ་ལས་འགུལ་སྤེལ་མཁན་ཚང་མ་ལོ་ཨ་མི་རི་ཀ་བི་ཟ་ཞུ་ནས་ཡོང་གི་རེད་ད། ཆབ་སྲིད་སྐད་ཆ་བཤད་ནས་ཁེ་ཕན་འདི་བཏོན་ནས་ཡོང་གི་རེད། ཨ་མི་རི་ཀ་བི་ཟ་རག་གི་རེད། ཉི་མ་གཅིག་ཨ་མི་རི་ཀ་བི་ཟ་བསྡད་ཀྱི་རེད། ག་ལེ་ག་ལེ་ཚང་མ་བསྡད་ཀྱི་རེད། དེ་འདི་ན་ལོ་གཞོན་ནུ་ཚོགས་གཙོ་ག་ཚོད་བསྡད་ཚར། བཞི་ལྔ་དྲུག་བསྡད་ཚར་འདུག་བ། དྲང་པོ་བཤད་ན་དེ་དང་གཅིག་བྱས་སྤྱི་འཐུས། སྤྱི་འཐུས་དེ་ངན་དེ་ཚོ་ཟུར་དཔང་ག་ཚོད་ད་སྤྱི་འཐུས་ཚོགས་ཟུར་དེ་ཚོ་བྱས་ཚར་བའི་རྗེས་ལ་མར་ཕྱིན་ག་ལེ་ཨ་རི་དུ་བ་འགྲོ་ཡ་རག་གི་འདུག་བ། དེ་འདྲ་དེ་བྱས་དེ་ད་གང་ལྟར་དེ་འདྲས་བྱེད་མཁན་ལས་བྱེད་རྐྱང་རྐྱང་རེད་ད། ཁེ་ཕན་འདོན་མཁན་རྐྱང་རྐྱང་རེད། གཞུང་ཁ་ཅིག་སྤྱི་པའི་མིང་འཁྱེར། སྤྱི་པའི་ཁ་ཅིག་མིང་འཁྱེར་ཕར་འགྲོ་ཨ་རི་དུ་བ་དེ་སྐྱབས་བཅོལ་ཞུ་སྐྱེ་དམན་སྤུ་གུ་ཁྲིད། དེ་སྲིད་སྐྱོང་སྤེན་པ་ཚེ་རིང་དངོས་སུ་རང་བྱས་སོང་བ་ཡ། ཨ་མི་རི་ཀ་དོན་གཅོད་བྱས་ན་ཁེ་ན་ཌ་སྐྱེ་དམན་སྤུ་ར་ནང་མི་སྤུ་ར་ཕར་བཏང་ནས། བྱེད་རོགས་དེ་ང་ཚོ་མིག་མཐོང་ཡ་འདུག་ཡ། དེ་ང་ཚོ་སྲིད་སྐྱོང་རོགས་དེ་བས། ང་ཚོའི་གི་སྐུ་ངོ་ད་དུས་ཚོད་དེ་འདྲ་བྱེད་དགོས་ན་མི་གཞན་དག་བྱེད་ཡ་ཡིན་པ་རོ། བཤད་མ་དགོས་རོ། དྲང་པོ་བཤད་འདི་ཚོ་ཚང་མ་ལྟ་དགོས་རོ་ད། དྲང་པོ་དྲང་བདེན་ག་ཚོད་རེད་འདུག་མི་འདུག་ངོས་སྐད་བཤད་ཡོད་ང་ནི་དྲང་པོ་བཤད་ཡ་རོ། ཕོག་སོང་ན་དགོངས་དག་ཞུ་ཡིན། འོ་ཡ་མེད་པ་ཅིག་ལ་བཤད་མེད་རོ། དྲང་པོ་བཤད། འདི་ཚང་མ་ནི་ལྷག་བསམ་སུ་ལ་ཡོད་ད། ལྷག་བསམ་ཅན་སུ་ལ་ཡོད། ང་ཚོ་དེ་ཧ་གོ་བ་བྱེད་དགོས་རེད་བསམ་གི་འདུག་རེད་བ། ཚང་མ་ལོ། དེ་ཙམ་པ་ནས་རྒྱུན་ལྡན། མི་དངོས་གནས་ཀྱི་ལྷག་བསམ་ཅན་ལས་ཀ་ཡག་པོ་བྱེད་མཁན་དེ་འདྲའི་རྒྱུན་ལྡན་སྤྱི་པ་ལ་ག་དུས་ཡིན་ནའི་ཅིག་མཉམ་ཞུགས་བྱེད་མཁན། ག་དུས་ཡིན་ནའི་ཅིག་གི་དུས་དང་རྣམ་པ་ཁོ་རང་མི་སེམས་ཅན་ལ་ཡང་ཅིག་བྱ་བ་བཟང་པོ་བྱེད་མཁན་དེ་འདྲའི་མི་དེ་འདྲའི་བླུག་དགོས་རེད། ང་ཚོ་དེང་སང་དེ་འདྲའི་བླུག་གི་མི་འདུག་བ། ད་འཐུས་ཤོར་འགྲོ་ཡ་རྐྱང་རྐྱང་ཅིག་ག་སླེབས་ཀྱི་སྐད་ཆ་ཅིག་ཆགས་འགྲོ་གི་འདུག་དེ་ཚོ་ང་ཚོ་རེད་བ། གསལ་བསྒྲགས་བྱེད་ཡ་ན་གསལ་བསྒྲགས་དྲང་པོ་དུ་གསལ་བསྒྲགས་བྱེད་རོགས་གནང་ཞུ་ཡ་ཡིན། ད་ལྟ་དེ་རེ་ཌི་ཡོ་ཕི་རི་ཡ་ཞེས་བཤད་མཁན་མི་དེ་ལ་སྐད་བཤད་ཡིན་རེད་བ། ཁོ་རང་ལ་ཞུ་གི་ཡོད། ཁྱེད་རང་གསལ་བསྒྲགས་བྱེད་ཡ་ན་གསལ་བསྒྲགས་དྲང་པོ་དུ་ནས་གསལ་བསྒྲགས་བྱེད་རོགས་བྱེད་རེད་བ། ཁྱེད་རང་གིས་ཕྱོགས་ཞེན་གཅིག་ལ་ཕྱོགས་གཅིག་ལ་ལྷུང་ནས་སྐད་ཆ་དེ་འདྲ་མ་བཤད་རོགས་བྱེད་ཞུ་ཡ་ཡིན་རེད་བ། ཨ་ནི་ཁྱེད་རང་དེ་འདྲ་བཤད་ཡོད་ན་ཨ་ནི་སྲིད་སྐྱོང་ལོ་ལྔ་ནང་ལོགས་ལ་ཕྱི་རྒྱལ་ག་ནས་ནས་དངུལ་རག་རྒྱུ་དེ་ཚོ་སྐད་ཆ་དྲི་བ་ཞིག་བསྐུལ་དང་། ག་ནས་ག་ནས་དངུལ་ཡི་རག་ཡ་ག་ཚོད་མི་མང་ཧ་གོ་ཡ་གལ་ཆེན་པོ་རེད་བ། ཨ་ནི་དྲང་པོ་ག་རེ་མེད་མགོ་ཚོས་ཀྱི་རེད་བ། རེད་བ། པེ་ཤག་མ་རག་རྒྱུ་དེ་འདྲའི་ལོ་རྒྱུས་དེ་འདྲ་མ་བཤད་རོགས་བྱེད་རེད་བ། མ་འོངས་པ་སྐད་ཆ་དེ་མ་བཤད་རོགས་བྱེད། ད་ལྟ་བར་དུ་ཇི་བཤད་རྒྱུ་ནང་ལ་སྐད་ཆ་བཤད་རོགས་བྱེད་བཤད་ཀྱི་ཡིན་ན། རེད་བ། འདི་བཤད་ན་དྲང་བདེན་ཐོན་གྱི་རེད་བ་ག་རེ་ཡིན་མིན། འོ་དེ་འདྲ་ར་ཤེས་དགོས་རེད། ཨ་ནི་མི་མང་ཡིན་ནི། ཆོལ་ཁ་གསུམ་མིག་བཙུམ་དེ་འདྲ་བྱས་ནས་ད་ཕྱོགས་ལྷུང་ན་དེ་འདྲ་བླུགས་སོང་ན་ང་ཚོ་རྩ་དོན་དེ་ནམ་ཡང་ཡག་པོ་ཡོང་གི་མ་རེད་ད། དེ་དགོངས་པ་བཞེས་རོགས་གནང་ཞུ་ཡིན། ད་རེས་སྐད་ཆ་བཤད་དེ་བློ་ཕམ་པོ་ཐོག་ནས་སྐད་ཆ་བཤད་ཀྱི་ཡོད་རེད་བ། སེམས་པ་སྐྱོ་སྣང་ཐོག་ནས་སྐད་ཆ་བཤད་གང་ཡིན་ཟེར་ན། ད་རེས་བྱེད་སྟངས་དེ་ཚོ་དེ་སྐྱོ་སྣང་ར་བྱུང་སོང་། དྲང་པོ་བཤད་ཅིག་སྤྱི་འཐུས་དང་ད་ལོ་ཅིག་བསྐོ་བཞག་བྱེད་སྟངས་དང་འོས་ཤོག་གི་དེ་ནས་ཅིག་གི་ད་མང་མོས་ཀྱི་འོས་ཤོག་བླུག་སྟངས་དེ་ཚོ་བལྟས་བྱས་ཨ་ནི་དགེ་རྒན་ལ་གྲངས་ཐོ་དང་དེ་ཚོ་ལྟ་དེ་དངོས་གནས་ང་ལ་ཁྱད་པར་མེད་ད། ང་ནི་ཁྱད་པར་ཅི་མེད། मैं अपना रोटी खाऊंगा, मैं अपना फैमिली के साथ आराम से बैठूंगा। རེད་བ། ཡིན་ན་ཡང་རྩ་དོན་དེ་ང་ག་དུས་ནས་སེམས་ལ་སེམས་འཚབ་ཆེ་ཤོས་ང་རྩ་དོན་ག་བསམ་བཏང་མཁན་ཅིག་བོད་རྩ་དོན་རྒྱལ་བ་རིན་པོ་ཆེ་རེད་བ་དགོངས་གཞི། རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པ་དེ་གཞུང་དེ། དེའི་ངོས་ནས་ཉམས་ཆག་འགྲོ་ས་དཔེ་ཕངས་པོ་བྱུང་ས་རེད། ག་དུས་ནས་སེམས་པ་འདི་རང་མ་གཏོགས་གཞན་སྐྱེ་དགོས་ཤིག་མེད། ང་རང་ནི་ག་དུས་ནས་སྨོན་ལམ་ག་རེ་རྒྱག་གི་ལབ་པ། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་བརྟན་བར་དུ་ང་ཚེ་བདེ་བ་ཤོག་ཟེར་ལབ་ཡོད། རྒྱལ་བ་རིན་པོ་ཆེ་ཕེབས་སོང་ག་དུས་ཨེ་ནི་ཊའིམ་ང་འགྲོ་སོང་ཝེལ་ཀམ་ཡིན་འགྲོ་ཡི། གདེང་ཚོད་ཡོད་དེ། དེ་ཡི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་དེ་དཔེ་གལ་ཆེན་པོ་ཡིན་ང་རང་ལ། ག་ཚོད་ཀྱི་བརྟན་སོང་ན་ང་ཚེ་བརྟན་གྱི་རེད། རེད་བ། རྒྱལ་བ་རིན་པོ་ཆེ་ཕེབས་སོང་ན་ང་འགྲོ་ཡ་རེད། བསྡད་ཀྱི་མ་རེད་ངས། འགྲོ་གི་རེད་ང་མཉམ་དུ། དཀོན་མཆོག་ཁྲིད་རོགས་བྱེད་ལ་སྨོན་ལམ་རྒྱག་ཡ། དེ་ངེད་ཀྱི། དངོས་གནས་ཡིན་ད་ངོ་མ་ལ་དཔེ་རྫུན་མ་བཤད་ཀྱི་མེད་ད་དེ། དེ་ག་དུས་ནས་རྒྱལ་བ་རིན་པོ་ཆེའི་དགུང་ལོ་དེ་འདྲ་ཞིག་གསུངས་འོང་དུས་ཙམ་པ་ནས་ང་རང་ལ་ད་དུང་ང་རང་རྩིས་རྒྱག་གི་ཡོད། རྒྱལ་བ་རིན་པོ་ཆེ་དགུང་ལོ་113་བཞེས་དུས་ང་ལོ་20་བསྡད་འདུག་ང་ལོ་79 80་འགྲིག་ས་རེད། འགྲིག་ཐག་ཆོད་འདུག་ང་འདི་བར་དུ་བསྡད་ན་ང་བསོད་བདེ་ཆེན་པོ་ཡིན་དེ་འདྲ་བསམ་གི་ཡོད། ག་དུས་ནས་བསམ་བློ་བཏང་གི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་ཡོད་དོ་ང་ཡོད་बस། རྒྱལ་བ་རིན་པོ་ཆེ་नहीं तो मैं नहीं है बस། འདི་ངས་ག་དུས་ནས་སེམས་པར་ག་དུས་དྲན་ངེས་ཅིག་ཡིན། དེ་ཙམ་པ་ནས་ད་ཕྱིན་ཆད་མ་འོངས་པ་ང་རང་ཚོ་ད་ལྟ་ཡིན་ནས་ད་དངོས་གཞི་ད་ལྟ་འོས་ཤོག་བླུག་རྒྱུ་རེད། འདི་ཡིན་ཙང་དངོས་གཞི་དེ་ལ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ད་དུས་ནས་དགོངས་པ་བཞེས་རོགས་གནང་རོགས། ད་ང་སྲིད་སྐྱོང་སྒང་ལ་སྐད་བཤད་ཀྱི་མེད། གང་ཡིན་ཟེར་ན། ང་རང་གི་སྐལ་རྡོར་ལ་གལ་སྐུ་ཞིག་ལེན་ན་དེ་འདྲ་མེད་རེད་བ། དྲང་པོ་བཤད་ན་ང་རྩ་དོན་ལ་སྐལ་རྡོར་ཡག་པོ་ཅིག་ཆགས་ན་བསམ་ནས་སྐལ་རྡོར་ཡག་པོ་ཅིག་བྱེད་ཐུབ་ཀྱི་རེད་བསམ་ནས་རེ་བ་དེ་ཕྱིན། ཨ་ནི་ཁྱེད་རང་ཚོ་མི་མང་གིས་སྤེན་པ་ཚེ་རིང་ཡག་པོ་འདུག་བསམ་སྤེན་པ་ཚེ་རིང་འགྲོ་ཡ་རེད། ང་ཚོ་གལ་ཆེ་ཡ་མེད་ད། ང་གལ་སྐུ་ཞིག་ལེན་ན་དེ་འདྲ་མེད། ངས་ཁོ་ལ་ཁོ་དྲག་གི་རེད་བསམ་ནས་ང་འདི་བཤད་ཀྱི་ཡོད། གཞན་དག་གལ་སྐུ་ཤེས་ཀྱི་མེད་རེད་བ། དྲག་དགོས་རྒྱུ་མཚན་ཡོད་རེད། ཁོ་སློབ་སྦྱོང་དང་ས་དང་གནམ་རེད་ཁོ་གཉིས་བར་ལ། དྲང་པོ་བཤད་ད། རེད་བ། དེ་ཕྱིར་ངས་བཤད་ཀྱི་ཡོད་རེད་བ། ཁོ་རང་གི་བྱེད་སྟངས་དེ་འཛམ་བུ་གླིང་ཁོ་རང་ནང་ལ་ཁོར་ཡུག་མང་པོ་ནང་འགྲོ་ཚར་རྒྱུ་མེད་ཅིག་རེད། རེད་བ། དེ་ཕྱིར་ནི་ངས་ས་དང་གནམ་ཐུག་བསྡད་ཡོད་རེད་སློབ་སྦྱོང་སྒང་ལ། དེ་ཕྱིར་ནི་ངས་ཁོ་རང་བྱེད་ཐུབ་ན་འཇོན་གྱི་རེད་བསམ་གྱི་ཡོད་རེད། ད་ཡིན་ནའི་ང་རང་ཚོ་མི་མང་གཅིག་རེད་བ། དེ་ཕྱིར་ནི་ང་གལ་ལ་ཡ་མེད། ཐ་མ་དེ་འདྲ་ར་ཅིག་ཡིན། ཨ་ནི་ཅིག་གི་ད། སུ་སླེབས་ན་ནས་གཙོ་བོ་གལ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་དགོངས་གཞི་སྒྲུབ་ཐུབ་མཁན་ཅིག་ཆགས་དགོས་རེད། རེད་བ། རྩ་དོན་དེ་ཡར་རྒྱས་བཏང་ཐུབ་པ་ཆགས་དགོས་རེད། ཨ་ནི་ལོ་5་ནི་ད་འགྲོ་ཚར་རེད། ད་ལོ་5་དེ་ག་འདྲ་བྱེད་ཀྱི་ཡོད། ང་ནི་སེམས་འཚབ་ཡོད། དྲང་པོ་བཤད། སེམས་འཚབ་ཡིན། ད་ནི་སེམས་འཚབ་ཡིན། ག་རེ་ཆགས་ཡོད་མེད་ཧ་གོ་མེད་རེད་བ། སེམས་འཚབ་བརྒྱ་ཆ་100་ནས་100་སེམས་འཚབ་ཡོད། ཨ་ནི་ད་དཔལ་འབྱོར་ཞབས་ཞུ་ཁང་ཀོ་ལོ་སི་བྱས་རེད། འབུམ་450་ཆུ་ནང་གཡུག་ཡས་རེད། གེ་རན་ཊི་རེད། དེ་སྤེན་པ་ཚེ་རིང་གིས་ཐག་ཆོད་ཚར་རེད། ཁ་སང་ཉི་མ་གྲོས་ཚོགས་ནང་སྤྱི་འཐུས་རྣམ་པ་ཚོ་གིས་ཨ་ནི་ཡར་རེ་སྐུལ་བྱས་ནས་2023་པོ་བཀག་རོགས་བྱེད་ཟེར་རེ་བ་དེ་ག་རེ་ཟེར་ན། སྐལ་རྡོར་སླེབས་སོང་ན་སྐལ་རྡོར་འདི་སླར་ཡང་པ་ཅིག་ཕྱེ་ཐུབ་ན་ཟེར་རེ་བ་དེ་བྱེད་རེད། ད་དེ་རེ་བ་དེ་ཤོར་ཚར་རེད། ད་གལ་ཆེ་ཡ་ཡོད་མ་རེད། དེ་འགྲོ་གི་རེད། གྲུབ་རྫོགས་རེད། རེད་བ། ཨ་ནི་མི་ལི་ཡོན་4་དེ། མི་ནི་སོ་ཊ་མི་ལི་ཡོན་4་དེ། འོ་ད་དེ་འགྲོ་སོང་བཏང་གི་རེད། ད་དེ་ག་རེ་ཆགས་ཀྱི་ཡོད་མེད་ང་ཚོས་བཤད་ཤེས་ཀྱི་མ་རེད། རེད་བ། ད་དེ་ཁོ་རང་སྲིད་སྐྱོང་ཁོ་རང་ཚོ་གིས་ཐག་ཆོད་ཀྱི་རེད། ཁོ་རང་ཐག་ཆོད་རེད། འོ་དེ་ལ་གཡང་མཐོང་ཡོད་མ་རེད། ཁོ་རང་གིས་ས་ཐང་ཀ་སྤང་ཁ་ཡོད་ས་ཞིག་མཐོང་ཡོད་རེད། ད་སྤང་ཁ་ཡོད་དམ་སྤྱིར་བཏང་སྤང་ཁ་རེད་དོ། མི་ནི་སོ་ཊ་དེ་གཡང་མི་འདུག་བ། དེ་ལ་ནི་ད། གཡང་ག་ཚོད་ཆེ་ཡོད་ན་དེ་ག་ཀྱི་ཨ་ནི་གསེར་བཏོན་དགོས་ན་གཡང་ག་དེ་འགྲམ་དཀའ་ལས་མང་པོ་རྒྱག་དགོས་ནོ་དེ་རེད་བ་རེད། ད་གཏེར་ཁ་དེ་ཚོ་བཏོན་དུས་གཡང་ག་དེ་ལ་འགྲོ་དགོས་ནོ་དེ་བྱས་ནས་ད་ཅིག་ག་ལ་བ་རེད། འབྲས་བུ་ཆེ་སྨིན་པ་ལ་དཀའ་ལས་ཆེ་རྒྱག་དགོས་རེད། ད་ཡིན་ནའི་དཀའ་ལས་དེ་རྒྱབ་ཐུབ་ཡོད་མ་རེད། རེད་བ། ད་ཐང་ག་གི་ལ་རྩྭ་བཏབ་ཆོག་དེ་ད་དེ་རེ་བ་བྱེད་ཀྱི་རེད། ད་དེ་འགྲིག་གོ་རེད། ད་མ་ནི་བུ་མོ་སུ་དེ་རེད་བ། ཀྱི་ཕྱག་ལས་གནང་དང་རེད་བ། ཡ་ཡ། ད་རེས་གཟའ་སྤེན་པ་རེད། ཨ་ནི་ང་རང་ད་ག་སེམས་པ་མ་བཟོད་ནས་ད་རེས་འོས་ཤོག་དང་དེ་ཚོ་བལྟས་ནས་དེ་བློ་ཕམ་བྱུང་སོང་། དེའི་སྐད་ཆ་དེ་འདྲ་བཤད་ཡིན་རེད་བ། ཡིན་ནའི་ངས་མི་སུ་གཅིག་ལ་ཡ། ཟུར་ཟ་སུ་གཅིག་ལ་བྱེད་ཀྱི་མེད། ད་ནག་པོ་སུ་གཅིག་ལ་བཤད་དགོས་ཡ་མེད། རྒྱུ་མཚན་མི་འདུག་རེད་བ། ཡིན་ནའི་ང་ཚོ་བྱེད་སྟངས་འདི་ཚོ་ལ་བལྟས་ནས་ཨ་ནི་འབྲས་བུ་དེ་འདྲའི་ར་ཞིག་མཐོང་གི་འདུག་དེ་ངས་ཀྱི་བསམ་ཚུལ་འདི་ཚོ་པུ་ར་བཤད་ཡིན་རེད་བ། འདི་ནང་ལ་ཡ་ཁྱོད་རང་ཚོ་ཅིག་སྣང་བ་མ་འགྲོ་ན་དགོངས་དག་ཞུ་གི་ཡིན་རེད་བ། འོ་འདི་ཞུ་ཡ་ཡིན་རེད་བ། ག་ནས་སུ་བཤད་ཐུབ་ན་ཡོད་རེད་བ། ངས་བཤད་ཀྱི་རེད་བ། རེད་བ། བཤད་རྒྱུ་དེ་ང་རང་ཡང་ཅིག་གི་ད་ག་སེ་མི་ལ་ནག་པོ་བྱས་ནས་ཁོང་ཁྲོ་ཟ་སྡུག་ཅག་བཤད་དགོས་ཡ་རྒྱུ་མཚན་མེད། བྱེད་སྟངས་བྱེད་ལུགས་འདི་ལ་དཔག་པའི་འབྲས་བུ་དེ་འདྲས་ཅིག་སྨིན་གྱི་རེད་ཟེར་ནས་བཤད་རེད་བ། དེ་ཙང་ལ་ནི་ཚང་མ་ལོ་སྐད་ཆ་དེ་ལ་མ་འགྲིག་པ་བྱུང་ན་དགོངས་དག་ཞུ་ཡ་ཡིན། ཨ་ནི་ང་ཚོ་ཡར་ན་འདུག་ན་ང་རང་ཚོ་ཆོལ་ཁ་གསུམ་གཅིག་རེད་རེད་བ། གཅིག་ཡིན་དུས་ང་ཚོ་ཚང་མ་ལོ་མཉམ་དུ་བསྒྲིལ་ནས་འགྲོ་ན་ཡག་ག་ཡོད་རེད་མ་གཏོགས་ཅིག་གིས། ཨ་ནི་དབུས་གཙང་མི་འབོར་ད་དེང་སང་ང་ཚོ་འོས་ཤོག་ག་དུས་ཐོབ་ན་དབུས་གཙང་མི་འབོར་དེ་དབང་ཆ་འདུག་ང་ཚོ་མི་ཡག་པོ་སླེབས་མ་སླེབས་དབུས་གཙང་མི་མང་ལ་རེད་མ་གཏོགས་ང་ཚོ་དེ་དག་ཨ་མདོ་གཉིས་ལ་བེད་སྤྱོད་མེད་འདུག་དེ་འདྲ་ཆགས་འདུག་ང་ཚོ་ད། ད་འདི་ཆགས་འདི་གི་ད་བེད་སྤྱོད་བཏང་རོགས། ང་ཚོ་བེད་སྤྱོད་བཏང་རོགས་ད། བེད་སྤྱོད་བཏང་དུས་དོན་དག་འགྲུབ་རེད་ད་ཁོང་ཚོ། ད་གལ་ཡོད་མ་རེད། ད་དེ་འདྲ་རེད་རོ། ང་ཚོ་ཁམས་པ་མི་ད་དེ་འདྲ་རེད་ད། ཨོཾ་མ་ཎི་པདྨེ། ཡིན་ནའི་ཡང་ད་ཨོཾ་མ་ཎི་པདྨེ། ང་ཁམས་པ་ཡིན་ཟེར་ལོགས་ཀ་གལ་ཀོ་བཤད་དགོས་ཡ་མེད་རོ། ཡིན་ནའི་ངས་དངོས་གནས་དེ་བཤད་ཡིན་རོ། ཁམས་པ་མི་ཟེར་མཁན་དེ་མི་གཟི་བརྗིད་ཆེན་པོ་རེད། མི་དབང་ཐང་ཆེན་པོ་རེད། མི་དངོས་གནས་ཡོན་ཏན་ཡོད་མཁན་མི་ཡོད་རེད། སྤྱོད་པ་ཡོད་རེད་ཁམས་པ་མི་ལ་རོ། གཟི་བརྗིད་ཡོད་རེད། དབང་ཐང་ཡོད་རེད། རྒྱ་མི་གིས་མཐོང་གི་མ་རེད། ལས་སླ་པོ་མཐོང་གི་མ་རེད། ད་རྒྱ་མི་མི་དྲང་པོ་བཤད། དེ་ཚོ་དེ་ང་ཚོ་ང་རང་ཁམས་པ་ཡིན་པའི་སྤོབས་པ་ཡོད། དྲང་པོ་བཤད། ཁམས་པ་ཆོས་ཀྱི་ཆོལ་ཁ་ཡིན་དུས་ཙང་བསོད་ནམས་ཆེན་པོ་བསགས་ཤག་དེ་ཡིན་ཙང་མ་ནས་ཨ་ནི་དེ་འདྲའི་ཞུ་འདོད་སོང་། ལགས་ཐ་མ་དེ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པར་ཤོག་བོད་ཀྱི་བདེན་མཐའ་མྱུར་དུ་གསལ། བོད་ལ་སྐྱིད་པའི་ཉི་མ་ཤར་བར་ཤོག་ཨ་ནི་ལྷན་རྒྱས་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། སྣང་བ་མ་འགྲོ་བ་ཚོ་དགོངས་དག་ཞུ་ཡིན་རོ། འོ་དེ་ཞུ་ཡིན། ཐ་མ་དེ་ལ་དེ་ངེས་པར་དུ་དྲན་རོགས་གནང་།